བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གིས་ཞལ་བཟང་ལྟ་བས་མི་ངོམས། གེ་སར་འཛུམ་པའི་མདངས་དབྱངས་འཕྲོག་ཅིང་། མཁྱེན་བརྩེ་གཟི་འོད་ཟེར་འཕྲོས་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་རུང་། འཇིག་རྟེན་གསུམ་གྱི་ཁ་དབང་ཕྱུག་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློ་ཡིད་མཚོར་འཇུག་གང་གི་རིང་ནས་རབ་ཏུ་གེ་སར་དང་། གཅིག་ཙམ་ན་དྲི་མ་མེད་དང་བ་ལྟར་བརྟན། གང་གི་སེམས་ཅན་རྟོག་པ་མ་ལུས་སེལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་རྣམས། ཕྱོགས་གཅིག་པུར་འཕྱུར་བ་སྐྱེ་དགུའི་ཉི་མ། འབྲི་གུང་པ་མཆོག་བདག་གི་སྤྱི་བོའི་རྒྱན་དུ་བྱོན། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། ལུང་སྟོན་མདོ་སྔགས་བཀའ་དང་རྣམ་པར་ཤར། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་འཆད་བྱེད་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པར་ཡང་དག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྣམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་ཐར་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་ནས་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། ད་ལྟ་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་དེའི་ནང་ནས་དེ་ནས་ཚོམས་ལྔ་པ་ཡན་ཆད་གོང་དུ་ཞུས་ཟིན་ཏེ། དྲུག་པ། ལྟ་སྒོམ་སྤྱོད་པ་གནད་བསྡུས་ཀྱི་ཚོམས། འོ་ད་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་དེ་ལ་དེ་ནས་གང་ལས་བརྒྱུད་པའི་བརྒྱུད་པ་རྣམ་པར་དག་དགོས་པ་བསྟན་པ་གཅིག་དང་། དེ་ལས་བརྒྱུད་པའི་ཆོས་ཕུན་སུམ་ཚོགས་པ་བཤད་པ་སོགས་ལ་དེ་འདྲའི་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ། གང་ལས་བརྒྱུད་པའི་གི་དེ་ནས་བརྒྱུད་པ་རྣམ་པར་དག་དགོས་པ་བསྟན་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། དང་པོ་མཁས་པ་དཔྱེས་བཞེད་ཀྱི་སྐབས་ལ། འགའ་ཞིག་ནི་ཆོས་བརྒྱུད་པ་མེད་པར་འབྱུང་བ་དང་། ས་ཆོས་གནམ་ཆོས་གཏེར་མ་ལ་སོགས་པ་ཟབ་ཅིང་ངོ་མཚར་བར་འདོད་པ་ཡིན་མོད་ཀྱི། འདིར་ནི་བརྒྱུད་པ་ལས་བརྒྱུད་པའི་ཆོས་ཟབ་ཅིང་ངོ་མཚར་བར་བཞེད་དོ་ཟེར་ཡ་ད་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ད་ཅིག་ཆོས་དེ་བརྒྱུད་པ་མེད་པར། དེ་ནས་རྒྱལ་བའི་བཀའ་མདོ་རྒྱུད་ཀྱི་ནང་ནས་ཡང་དེ་ནས་མ་གསུངས་པ། འོ་དེ་ནང་བཞིན་དེ་ནས་ད་ལྟ་འདི་བླ་མ་གོང་མས་ཡང་གདམས་ངག་གི་ཐོག་ནས་ཡང་མ་བསྟན་པ། འོ་ད་སོ་སོ་རང་གིས་དེ་ནས་འདི་འདྲས་ཅིག་ད་གོ་ཉམས་རྟོགས་གསུམ་གྱི་ཐོག་ནས་དེ་ནས་གོ་བ་འདི་འདྲས་ཅིག་རྒྱུད་ལ་སྐྱེས་སོང་། མྱོང་བ་འདི་འདྲས་ཅིག་རྒྱུད་ལ་ཤར་སོང་ཟེར་ནས་དེ་ནས་སོ་སོ་གི་དེ་ནས་ཅིག་གོ་ཉམས་རྟོགས་པ་དེ་ཚོ་དེ་ནས་དཔེ་ངོ་མཚར་ཆེན་པོ་དེ་འདྲ་བརྩི་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་དཔེར་ན་ད་སྔོན་མ་དེ་ནས་རྡོལ་ཆོས་དེ་འདྲ་ཡང་མང་པོ་བྱུང་མྱོང་ས་རེད། གློ་བུར་དུ་དེ་ནས་རྡོལ་ཡོང་བའི་གི་ཆོས་ལུགས་དེ་འདྲ་ཡང་བྱུང་མྱོང་བ་རེད། དེ་ནང་བཞིན་དེ་ནས་ས་ཆོས་ཟེར་ཡག་འདྲ་དང་ཤིང་ཆོས་ཟེར་ཡག་འདྲ་དང་། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་གནམ་ཆོས་ཟེར་ཡག་འདྲ་དང་གཏེར་མ་ལ་སོགས་པ་དང་དེ་ཚོ་གྲས་དེ། དེ་ནས་སྤྱིར་བཏང་གི་ད་འདི་སྐབས་སུ་གཏེར་མ་ཡོངས་རྫོགས་བཀག་ཡོང་གི་ཡོད་མ་རེད། གཏེར་ནས་བཏོན་ཚད་ཚང་མ་དེ་ནོར་བུ་རེད། འོ་ད་གཏེར་ནས་བཏོན་ཚད་དེ་མ་དག་པ་རེད་ཟེར་ན་དེ་གསུང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་བརྒྱུད་པ་ཁུངས་ལུང་མེད་པའི་གི་དེ་ནས་གཏེར་དེ་འདྲ་ད་མང་པོ་བྱུང་ཡོང་གི་ཡོད་རེད། བར་བར་ལ་གཏེར་ཆོས་རྫུན་མ་དེ་འདྲ་ཡང་མང་པོ་བྱུང་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་ད་དེ་ཚོའི་གྲས་འདྲ་ཅིག་ཡིན་ན་དེ་ནི་ཁ་ཤས་ཀྱིས་དཔེ་ཅིག་ད་ཁྱད་ཆོས་ཡིན། འོ་ད་དེ་འདྲ་ཅིག་ཟེར་ནས་ངོ་མཚར་ཆེན་པོ་དེ་འདྲ་བརྩི་གནང་གི་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ད་ལྟ་འདི་ནས་དེ་ནས་ཆོས་གང་འདྲ་འདྲ་ཅིག་ཡིན་ན་ཡང་ཆོས་ངོ་མཚར་ཆེ་དང་མི་ཆེ་ཟེར་ཡ་དེ་གཙོ་བོ་དེ་ནས་ད་ལྟ་འདི་བརྒྱུད་པ་གཙང་མ་ཡོད་བསྡད་པའི་གི་ཆོས་ཅིག་ཡིན་ན་ད་ཆོས་དེ་དེ་ནི་ངོ་མཚར་ཆེན་པོ་རེད་གསུངས་པ་རེད། དེ་མ་ཡིན་པའི་གི་དེ་ནས་ཅིག་མིང་རྫིག་པོ་དང་། འོ་ད་ཁྱད་ཆོས་ཁ་གསལ་ཡོད་པ་འདྲ་བོ་ཅིག་བཤད་བྱས་པ་ཡིན་ན་ཡང་དེ་གི་དེ་ནི་ཆོས་རྣམ་པར་དག་པ་ཆགས་ཐུབ་ཀྱི་མ་རེད། གཙོ་བོ་དེ་ནི་བརྒྱུད་པ་དེ་ད་གལ་ཆེ་ཤོས་དེ་འདྲ་ཅིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་སྔོན་མ་སྤྱིར་བཏང་དེ་ནས་ད་ཕལ་ཆེར་བོད་ཀྱི་ས་ཆ་ལ་ཡིན་པ་རེད། དེ་ཡིན་དུས་གློ་བུར་དུ་རྡོལ་བའི་གི་ཆོས་ལུགས་དེ་འདྲའི་པད་དཀར་བུ་བཞི་ཟེར་ཡ་ད་དེ་འདྲ་ཡང་བྱུང་བ་རེད་གསུངས་འདུག་དེ་ཡིན་དུས་ཙང་ནས་སྔོན་མ་དེ་ནས་ད་ལྟ་འདི་ད་སྔོན་མའི་གི་གླེང་གཞི་འདྲ་བོ་ཡིན་ས་རེད། ཤེལ་མོ་རྒྱ་ལྕམ་ཟེར་ཡ་གི་ད་སྐྱེ་དམན་ཅིག་དེ་ནས་མོ་རང་གི་ད་ཁྱོ་ག་དེ་གྲོངས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད་སྡུག་བསྔལ་གྱི་ནོན་བྱས་ནས་གང་ལྟར་ཅིག་མི་མང་གི་དཀྱིལ་མ་ལ་ངུ་དགོས་ན་ངུ་ཐབས་བདེ་བོ་རང་མ་བྱུང་ཡོང་དུས་ཙང་ནས་དེ་ནས་བྲག་ཕུག་དེ་འདྲའི་ནང་ལ་ཡར་འགྲོ་ནས་དེ་ནས་དཔེ་ཅིག་སེམས་པ་སྐྱོ་ནས་ད་ངུས་བསྡད་པ་རེད། དེ་ངུས་བསྡད་དུས་ཙང་ནས་དེ་ནས་དེའི་བྲག་ཕུག་ནང་ནས་གློ་བུར་དུ་རྒྱལ་པོ་པད་དཀར་གྱིས་དེ་ནས་ཆོ་འཕྲུལ་དེ་འདྲ་ཅིག་བསྟན་ནས་ད་ལུང་བསྟན་འདྲ་བོ་ཅིག་གནང་བ་རེད། དེ་ཡིན་དུས་ཙང་ནས་ཁྱོད་རང་ངུས་བསྡད་མ་བསྡད་དེ་ཆོ་ཡོད་མ་རེད། གང་ཡིན་ཟེར་ན་ཁྱོད་རང་གི་སེམས་དེ་དང་དེ་ནས་ཡུལ་གྱི་དངོས་པོ་གཉིས་པོ་དེ་ཕན་ཚུན་འབྲེལ་བ་གཏན་ནས་ཡོད་མ་རེད། གལ་སྲིད་དཔེར་ན་ཁྱོད་རང་གི་སེམས་དེ་དང་ཡུལ་གྱི་དངོས་པོ་གཉིས་འབྲེལ་བ་ཡོད་བསྡད་པ་ཡིན་ན། ཁྱོད་རང་འདི་ན་དཔེ་སེམས་སྡུག་བསྔལ་གྱིས་ནོན་ནས་ངུ་བསྡད་དུས་ཙང་ནས་དེའི་རྒྱུ་མཚན་དུ་བྱས་ནས་དེ་ནི་ཁྱོད་རང་གི་ཁྱོ་ག་ཤི་སོང་བ་དེ་ཡང་བསྐྱར་ཚུར་ཡོང་ཡ་ཡོད་དགོས་པ་ཅིག་ཆགས་དགོས་རེད་བ། དེ་ཡིན་དུས་དེ་འདྲའི་ཚུལ་ནི་ཆགས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་། དངོས་པོ་དང་ཡུལ་གཉིས་པོ་དེ་འབྲེལ་བ་གཏན་མེད་རེད། དེ་བྱེད་དུས་ད་ཁྱོད་རང་སྡུག་བསྔལ་བྱེད་མ་བྱེད་ཕན་ཐོགས་ཟེར་གྱི་ཡོད་མ་རེད་ཟེར་ཡ་ད་དེ་འདྲའི་གི་ཚིག་ཅིག་ཐོས་པ་རེད་གསུངས་པ་རེད། དེ་ཐོས་ཡོང་དུས་ཙང་ནས་དེ་ནི་མོ་ཡང་དེའི་ཚིག་དེ་གི་ཏོག་ཙམ་གྱི་རྒྱུ་མཚན་འདྲ་བོ་མཐོང་ནས་ད་བློ་དང་ཡུལ་དངོས་པོ་གཉིས་པོ་དེ་འབྲེལ་བ་གང་ཡང་མི་འདུག་བསམ་ནས་དེ་ནི་མོ་ཅིག་རྟོགས་པ་ག་ལ་གང་འཚམ་འདྲ་བོ་ཅིག་དེ་འདྲ་སྐྱེས་ནས་དེ་ནི་མོས་ད་གཞས་འཁྲབ་པ་རེད་ཟེར། བྲག་ཕུག་ནང་ལ་ཡ། བློ་དང་དངོས་པོ་གཉིས་འབྲེལ་བ་ཡོད་མ་རེད་ཟེར་ནས་གཞས་འཁྲབ། དེ་ནས་དེ་འདྲ་བྱས་ནས་མར་ཕྱི་ལོགས་ལ་ཐོན་ནས་སླེབས་ཡོང་དུས་དེའི་དེ་ནས་ལུང་པའི་གི་མདའ་ཐོག་པ་ཅིག་ལ་བླ་མ་གཅིག་གིས་དེ་ནས་ཆོས་གསུང་བསྡད་ཡོད་རེད། ཕལ་ཆེར་སློབ་མ་500་ཙམ་ཅིག་ཡོད་ས་རེད། ཆོས་དེ་འདྲ་གསུང་བསྡད་དུས་ཙང་ནས་མོ་དེའི་ཆོས་གསུང་སའི་གི་དཀྱིལ་མ་དེ་ན་ཡོང་ནས་དེ་ནས་གཞས་འཁྲབ་པ་རེད། བློ་དང་དངོས་པོ་འབྲེལ་བ་མེད། དེ་ནས་སློབ་དཔོན་བླ་མ་ཤེས་པ་གསུམ། གང་དང་གང་འབྲེལ་བསམ་བློ་ཐོངས། བློ་དང་དངོས་པོ་གཉིས་ནི་འབྲེལ་བ་ཡོད་མ་རེད། ད་སློབ་དཔོན་ཁྱོད་རང་དང་བཤད་སའི་གི་སློབ་མ་དང་བཤད་ཡག་གི་ཆོས་གསུམ་པོ་དེ་ཕན་ཚུན་འབྲེལ་བ་གང་འདྲ་འདུག་ཡག་པོ་བསམ་བློ་བཏང་ཤོག་དེ་འདྲའི་གི་ཚིག་ལབ་ནས་དེའི་དཀྱིལ་མ་དེ་ནས་གཞས་འཁྲབ་ཡོང་དུས་ཙང་ནས་དེ་ནས་ཚང་མ་ཅིག་ག་རེ་ཟེར་དགོས་རེད། འུར་འདྲ་ལངས་ནས་བླ་མ་དང་སློབ་མ་ཚང་མས་གཞས་མཉམ་དུ་འཁྲབ་བཞག་པ་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་གང་ལྟར་ད་ཅིག་ཡུལ་དང་དངོས་པོ་རྣམ་པ་གཉིས་པོ་དེ་ཕན་ཚུན་འབྲེལ་བ་མེད་པའི་བདག་ཉིད་ཅན། འོ་དེ་འདྲས་ཅིག་ཡིན་དུས་ཙང་ནས་དེ་ནས་ཅིག་མི་ལ་སོགས་པ་ཤི་སོང་བ་ཡིན་ན་ཁོ་སྡུག་བསྔལ་ཅིག་བྱེད་ཡ་མེད་པ་འདྲ་བོ་ད་དེ་འདྲས་ཅིག་གོ་ནས་གང་ལྟར་ཆོས་ལུགས་ཅིག་དེ་ནས་དར་སོང་བ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ཕྱིས་སུ་དེ་འདྲའི་བྲག་ཕུག་དེ་ལ་ཡང་དེ་ནས་ལུང་བསྟན་བྲག་ཕུག་ཟེར་ནས་མིང་དེ་འདྲ་ཐོགས་པ་རེད་གསུངས་འདུག་དེ་བྱེད་དུས་ཙང་ནས་ཡང་བར་དུ་ལ་ཆོས་ལུགས་དེ་འདྲས་ཅིག་བྱུང་ཡོད་ས་རེད། དེ་གློ་བུར་རྡོལ་བའི་ཆོས་གཅིག་རེད། དེ་པད་དཀར་གྱི་ཆོས་གཅིག་ཟེར་རེད། དེ་ནས་ཡང་ད་ལྟ་འདི་ཆོས་གཉིས་པ་དེ་ལ་ཞྭ་མོ་རྒྱ་མཐིང་མ་ཟེར་ཡང་གཅིག་ཡོད་ས་རེད། དེ་བྱེད་དུས་ཙང་ནས་དེ་གི་དེ་ནས་ད་ལྟ་འདི་ད་ཉི་མ་གཅིག་ལ་རི་ཁྲོད་འདྲ་བོ་གཅིག་ལ་ཁོ་ཉམས་ལེན་འདྲ་བོ་གནང་བསྡད་ཡོང་དུས་ཙང་ནས་གློ་བུར་དུ་ནམ་མཁའ་ནས་ཚུར་དེ་ནས་བྱ་གཅིག་གིས་དེ་ནས་སྦྲུལ་གྱི་རོ་གཅིག་ཁུར་ནས་འཕུར་ཡོང་གི་ཡོད་རེད། དེ་དང་མཉམ་དུ་རླུང་བུ་ཤུགས་ཆེན་པོ་ཅིག་བརྒྱབ། རླུང་བུ་དེ་གིས་ཤིང་གི་ལོ་མ་ཅིག་ཁྱེར་ཡོང་དུས་ཙང་ནས་དེའི་ལོ་མ་དེ་སྦྲུལ་གྱི་ད་ལྟ་འདི་ད་བྱ་དེ་གིས་ཁུར་ཡོང་ཡག་གི་སྦྲུལ་གྱི་རོ་དེ་ལ་ཅིག་ལོ་མ་དེ་ཕོག་ཡོང་དུས་ཤིང་གི་ལོ་མ་དེ་དེ་ནི་སྦྲུལ་དེ་ཡང་གར་སོང་ཆ་མེད་དུ་གྱུར་སོང་བ་ཡིན་པ་རེད། དེ་བྱས་ཡོང་དུས་ཙང་ནས་དེ་ནི་དེ་ལ་བརྟེན་ནས་ད་ལྟ་འདི། གང་གིས་གང་ཞིག་བསད་པ་དེ། འབྲེལ་མེད་པ་ཡང་བདག་གིས་གོ། དཔེར་ན་བྱ་སྦྲུལ་ཤིང་ལོ་བཞིན་ཟེར་ནས་དེ་ནི་བསད་མཁན་དང་བསད་བྱ་ལ་སོགས་པ་དེ་དག་ཐམས་ཅད་དེ་ཁོ་ཅིག་རྫུན་མ་ཡིན་པ། གསོད་མཁན་ཡང་མེད་པ། བསད་བྱ་ཡང་མེད་པ། འོ་ད་དེ་འདྲའི་གི་རང་བཞིན་ཅན་ཅིག་རེད་འདུག་ཟེར་གོ་བ་ཅིག་ལེན་ནས་འོ་དེ་འདྲ་བྱས་ནས་དེ་ནས་ཅིག་མི་མང་པོ་བསད་ན་དང་མི་བསད་ན་སེམས་ཅན་བསད་ན་དེ་ནས་ཅིག་སྡིག་པ་ཡོང་གི་མ་རེད་ཟེར་འོ་ད་དེ་འདྲའི་གི་ཆོས་བརྒྱུད་ཅིག་ཡང་དར་སོང་བ་ཡིན་པ་རེད། ད་དེ་ལ་དེ་ནས་པད་དཀར་གྱི་ད་ལྟ་འདི་སྤྲུལ་པ་གཅིག་ལ་དེ་ནས་ཡང་ལུང་བསྟན་དེ་འདྲ་བྱུང་དུས་དེ་ནས་ཆོས་ལུགས་གཅིག་དར་ཡོད་ས་རེད། དེ་ནས་དེ་ནང་བཞིན་ཡང་གང་ཟག་གསུམ་པ་གཅིག་ལ་ད་ལྟ་འོ་ལམ་བ་རུ་ཟེར་ཡ་ཅིག་གསུངས་འདུག་དེ་གི་དེ་ནས་ཡང་པད་དཀར་གྱི་དེ་ནས་ཆོ་འཕྲུལ་དེ་འདྲའི་ལ་སེམས་ལ་ཞུགས་ནས་རྒྱུ་འབྲས་ལ་སོགས་པ་མེད་པ། སྐྱེ་བ་སྔ་ཕྱི་མེད་པ། དེ་ནས་ཡང་ཅིག་པའི་ན་ཚ་སྡུག་པོ་གིས་མནར་བསྡད་པའི་གི་སེམས་ཅན་དེ་འདྲ་ཡོད་ན་ཕར་གསོ་ཡ་ཁྱོན་ནས་མེད་པ་ཡིན་ན་བསད་བཞག་ན་དེ་ནི་དགེ་བ་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་ལུགས་སྲོལ་དེ་འདྲ་མང་པོ་ཅིག་བྱུང་ནས་དེ་དེའི་རྗེས་སུ་འཛིན་མཁན་དེ་འདྲ་ལ། སྨྱོན་པ་འཁྲབ་བསྡད་མཁན་གྱི་ཚོགས་པ་གཅིག་དང་གཅེར་བུ་མ་ལ་དེ་ནས་རྒྱུག་བསྡད་མཁན་གྱི་ཚོགས་པ་གཉིས་བྱུང་ཡོད་ས་རེད། ཕྱིས་སུ་འོ་ད་དེ་འདྲ་བྱས་ནས་ཡང་ཆོས་ལུགས་གསར་པ་དེ་འདྲའི་དར་ཡོང་བ་ཡོད་བསྡད་པ་ཡིན་པ་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་དུ་སོ་ཁ་ཐམ་ཟེར་ཡ་ཡང་མི་གཅིག་གིས་དེ་ནས་དགེ་བ་དང་སྡིག་པ་ཟེར་ཡ་དེ་ཁོ་གཅིག་བློས་ཕར་རྟོག་བཏགས་ཙམ་མ་གཏོགས་པའི་དགེ་སྡིག་ཟེར་ཡ་དེ་མེད་པ་ཡིན་པ། དགེ་སྡིག་མེད་པ་དེ་ལ་བརྟེན་ནས་ཡང་དེ་ནས་དེ་དང་དེའི་འབྲས་བུ་བདེ་སྡུག་ཟེར་ཡ་དེ་ཡང་མེད་པ་ཡིན་པ་དང་དགེ་མེད་སྡིག་མེད་ནག་པོ་ཁ་འཇམ་གྱི་སྤྱོད་པ་དེ་འདྲ་ཅིག་དར་ནས་དེ་ནས་དེ་ལ་བརྟེན་ནས་ད་དེ་འདྲའི་གི་བསམ་བློ་ཅིག་ཡོད་སོང་བ་ཡིན་ན་དེ་ནས་མཁའ་སྤྱོད་ཀྱི་གོ་འཕང་ལ་སླེབས་འགྲོ་གི་རེད་ཟེར་ཡ་འོ་ད་དེ་འདྲ་བྱས་ནས་མི་མང་པོ་བསད་ནས་འོ་ད་འགྲོ་བསྡད་ཡ་འདྲ་བོ་དེ་འདྲའི་གི་ཆོས་ལུགས་ཅིག་དར་བ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་དེ་ཚོ་གི་ཆོས་ལུགས་འདྲ་བོ་དེ་ལ་པད་དཀར་བུ་བཞི་ནས་བརྒྱུད་པའི་དེ་ནས་ཆོས་ལུགས་གསུངས་པ་རེད། དེ་བྱེད་དུས་ཙང་ནས་ཆོས་ལ་དངོས་གནས་ཀྱི་ཅིག་བརྒྱུད་པ་ཚད་ལྡན་ཅིག་དང་བླ་མ་ཚད་ལྡན་ཅིག་མེད་སོང་བ་ཡིན་ན་གང་བྱུང་མང་བྱུང་དེ་ནས་པའི་ཟབ་པོ་རེད་མན་ངག་རེད་ཟེར་ལབ་བསྡད་པ་ཡིན་ན་དེ་ཚོ་རྗེས་སུ་འཇུག་བསྡད་པ་ཙམ་གྱིས་དེ་ནས་གྲོལ་བ་ཐོབ་ཡ་ཕར་བཞག་སྟེ་ལམ་ལོག་པ་ལ་སོགས་པ་དེ་ལ་སླེབས་འགྲོ་ཡ་ཉེན་ཁ་ཡོད་པ་རེད་ཟེར་ཡ་ད་དེ་ཚོའི་སྒོ་ནས་དེ་ནས་མར་དཔེ་བརྒྱབ་ནས་གསུངས་གནང་ཡོང་གི་འདུག་བ། དེ་འདྲ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་འགྲོ་མགོན་ཕག་མོ་གྲུ་པ་གིས་ག་རེ་གསུངས་པ་རེད་ཟེར་ན། དང་པོ་ཉམས་མྱོང་སྐྱེས་ན་ཡང་། མི་རྟག་སྤྲིན་དང་གློག་དང་མཚུངས། གདམས་ངག་ཁ་ཚོ་ཆེ་ན་ཡང་། བརྒྱུད་པ་མེད་པར་མུ་སྟེགས་ལམ་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་དེ་ནས་ཅིག་ཆོས་བརྒྱུད་པ་འདྲ་བོ་མེད་བསྡད་པ་ཅིག་གློ་བུར་དུ་དར་བཞག་པའི་གི་ཆོས་ལུགས་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་ཆོས་ལུགས་དེ་ཡར་བརྒྱུད་ཡོང་དུས་ཙང་ནས་སངས་རྒྱས་ལ་ཡང་མ་ཐུག་ད་དེ་ ནི་དེ་ནས་མར་བརྒྱུད་ཡོང་བའི་གི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་གང་ལ་ཡང་མ་ཐོབ་པ་གསར་བྱུང་གི་དེ་ནས་ཆོས་ཅིག་ཡོད་པ་ཡིན་ན། དེའི་ཆོས་དེ་དེ་ནས་ཅིག་ནང་ཆོས་ཡིན་པ་དེ་འདྲ་ཅིག་བཞག་མ་ཐུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ཚོ་དེ་ནས་ཅིག་གནས་སྐབས་སྒོམ་བསྡད་པ་ཡིན་ན། ལག་ལེན་འདྲ་བོ་ཅིག་བྱས་བསྡད་པ་ཡིན་ན། འཕྲལ་སེལ་འཕྲལ་སེལ་གྱི་རྟགས་དང་མཚན་མ་འདྲ་བོ་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་དེ་ནས་དེ་དང་དེ་རྣམ་མཁྱེན་གྱི་གོ་འཕང་དེ་ཐོབ་ཐུབ་མ་རེད། དེ་བྱེད་དུས་ཙང་ནས་བརྒྱུད་པ་མེད་པ་མུ་སྟེགས་ཀྱི་དེ་ནས་ལམ་རེད་ཟེར་ན། ད་ཕག་མོ་གྲུ་པས་དེ་འདྲ་ཡང་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ཆོས་གང་འདྲ་འདྲ་ཅིག་ཡིན་ན་བརྒྱུད་པ་མཚན་ཉིད་དང་ལྡན་པ་ཅིག་དགོས་པ་ད་དེ་ཚོ་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ཟེར་གྱི་འདུག་བ། སྤྱིར་བཏང་སྔོན་མ་ད་ལྟ་འདི་ད་དགོངས་ཆེན་གྱི་འགྲེལ་པ་དེ་ཚོ་ནང་ལ་ཡོད་རེད། དེ་ནས་བོད་ཀྱི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ། དེ་ནས་རྒྱལ་པོ་གི་ཕོ་བྲང་གི་རྩེ་ལ་ཀླུ་ཡི་སྤང་སྐོང་ཕྱག་བརྒྱ་པ་ཟེར་ཡག་གི་མདོ་དེ་འདྲ་དང་། མདོ་ཁ་ཤས་ཅིག་གང་ལྟར་ནམ་མཁའ་ནས་མར་བབས་ཡོང་བ་རེད། དེ་བྱེད་དུས་ཙང་ནས་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་དམ་པའི་ཆོས་ཀྱི་དབུ་བརྙེས་པ་ཟེར་ཡག་དེ་འདྲ་ང་ཚོ་ནམ་རྒྱུན་བཤད་ཀྱི་རེད་བ། དེ་བྱེད་དུས་ཙང་ནས་ད་དེ་དུས་དམིགས་བསལ་གྱི་དེ་ཆོས་དཔེ་ཆ་དེ་རྒྱལ་པོ་ཁང་པའི་ཐོག་ལ་མར་བབས་པ་རེད། ནམ་མཁའ་ནས་མར་བབས་ཡོད་དམ་མི་གཞན་དག་ཅིག་བཞག་ཡོད་དམ་གང་མི་ཤེས་ཏེ། གང་ལྟར་དེ་རྒྱལ་པོ་ཕོ་བྲང་སྒང་ལ་དཔེ་ཆ་དེ་འདྲ་ཅིག་སླེབས་ཡོང་དུས་ཙང་ནས། དེ་རྒྱལ་པོ་གི་ད་དཔེ་རྩ་ཆེན་པོ་ཡིན་གྱི་རེད་ཟེར་ནས་ཡང་མཆོད་པ་ཕུལ་ནས་བསྒྲིགས་བཞག་དུས་ཙང་ནས། རྒྱལ་པོ་དེ་སྐུ་ཚེ་ཏོག་ཙམ་རིང་པོ་ཆགས་ཡོད་རེད་མ་གཏོགས་པའི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་འདྲ་གང་ཡང་གྲུབ་ཡོད་མེད་པའི་གི་ལོ་རྒྱུས་དེ་འདྲ་ཡོད་བསྡད་པ་རེད། དེ་བྱེད་དུས་ཙང་ནས་ཆོས་ལ་བརྒྱུད་པ་མེད་སོང་བ་ཡིན་ན་ཆོས་ཁོ་རང་རྩ་ཆེ་བསྡད་པ་གང་ནས་གང་ཡང་མི་ཕན་པ་ཡིན་པ་རེད། འོ་ད་དེ་ཡིན་དུས་དེ་ཚོའི་གི་དེ་ནས་གླེང་གཞི་ལ་སྦྱར་ནས་འདི་དེ་ནས་བརྒྱུད་པ་ལས་བརྒྱུད་པའི་ཆོས་ཟབ་ཅིང་ངོ་མཚར་ཆེ་བ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྒྱ་གར་གྱི་སློབ་དཔོན་གཉིས་མེད་རྡོ་རྗེ་ཟེར་ཡ་ད་ཁོང་གིས་དེ་ནས་མཛད་བཞག་པའི་གི་དེ་ཁོ་ན་ཉིད་བརྒྱུད་པ་ཟེར་ཡ་ཅིག་ད་ལྟ་བསྟན་འགྱུར་ནང་ལ་བཞུགས་འདུག་བ། དེའི་ནང་ནས་བསྟན་འགྱུར་ད་ལྟ་འདི་པོ་ཏི་51གི་ཤོག་གུ་113 མདུན་ཕྱོགས་ཀྱི་ཡིག་ཕྲེང་དང་པོ་ནང་ནས་མར་གསུངས་ཡོང་གི་འདུག་ག་རེ་གསུངས་འདུག་ཟེར་ན། དེ་བཞིན་ཉིད་ནི་ཤེས་འདོད་པས། རྣམ་བཅས་མ་ཡིན་རྣམ་མེད་མིན། བླ་མའི་ངག་གིས་མ་བྱིན་པའི། དབུ་མའང་འབྲིང་པོ་ཙམ་ཉིད་དོ། དེ་བྱེད་དུས་ཙང་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོའི་དེ་ཁོ་ན་ཉིད་དེ་ཤེས་དགོས་ཀྱི་ཡོད་ན། དེ་ནས་བླ་མའི་གི་དེ་ནས་གདམས་ངག་ཅིག་གིས་དེ་ལ་དེ་ནས་ཅིག་བརྒྱན་མ་ཐུབ་པ་ཡིན་ན། ད་ག་ཚོད་ཆོས་དེ་ནས་དཔེ་དེ་ཀློག་པ་ཙམ་དང་དཔེ་ཆ་དེ་དེ་ནས་ཀློག་པ་སྟོན་པ་ལྟ་བ་འོ་ད་དེ་འདྲ་བྱས་པ་ཙམ་གྱི་སྒོ་ནས་དེ་ནས་མཆོག་གི་དངོས་གྲུབ་དེ་འདྲ་ཞིག་རྙེད་ཐུབ་མ་རེད། དེ་ཡིན་དུས་བླ་མའི་ངག་གིས་མ་བྱིན་པ་ཡིན་ན་དབུ་མའི་དཔེ་ཆ་དེ་ཚོ་ཡང་དབུ་མའི་ལྟ་བ་བསྟན་པའི་གི་གཞུང་ཟབ་པོ་དེ་ཚོ་ཡང་ཁོ་འབྲིང་པོ་ཙམ་གྱི་རེད་མ་གཏོགས་པའི་དམིགས་བསལ་གྱི་ཁྱད་ཆོས་ངོ་མཚར་འབུར་དུ་ཐོན་བསྡད་པ་དེ་འདྲ་གང་ཡང་མ་རེད་གསུངས་པ། དེ་ཡིན་དུས་ཙང་ནས་ཡང་དེ་ནས་ཆོས་གང་དང་གང་གི་དེ་ནས་ཁྱད་ཆོས་འབུར་དུ་ཐོན་པ་ཅིག་ཡོད་དགོས་ཀྱི་ཡོད་ན། བླ་མ་ཉམས་མྱོང་ཅན་གྱིས་བཤད། སློབ་མ་དད་པ་ཅན་གྱིས་ཉན། འོ་ད་དེ་འདྲས་བྱས་ནས་དེ་ནས་འགྲོ་ཡོང་དུས་འོ་དེ་ནས་མཆོག་གི་དངོས་གྲུབ་འགྲུབ་ཡག་གི་ད་ངོ་མཚར་ཆེན་པོ་དེ་འདྲ་ཡོད་པ་ཅིག་ཆགས་ཐུབ་ཀྱི་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་ཙང་དེ་ནས་བརྒྱུད་པ་དེ་འོ་ད་ངེས་པར་དུ་དགོས་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་འཇིག་རྟེན་གསུམ་མགོན་གྱི་ད་གསུང་རྒྱུན་ལ་འདི་གསུངས་འདུག་ཆོས་གང་འདྲ་འདྲ་ཅིག་ཡིན་ན་ཡང་ཞལ་ནས་ཞལ་དུ་བརྒྱུད་པ་ཅིག་དགོས་རེད། ཞལ་ནས་ཞལ་དུ་བརྒྱུད་པ་ཟེར་ཡོད་སོང་བ་ཡིན་ན་ག་རེ་ཕན་གི་ཟེར་ན། ཆོས་དེ་གི་དེ་ནས་ཚིག་མ་ཉམས་པ་ལ་ཕན་གི་ཡོད་རེད་གསུངས་པ། ཚིག་མ་ཉམས་པར་བྱེད་པ་ལ་ཞལ་ནས་ཞལ་དུ་བརྒྱུད་པ། དེ་ནས་སྙན་ནས་སྙན་དུ་བརྒྱུད་པ་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། སྙན་ནས་སྙན་དུ་བརྒྱུད་པ་ཟེར་ཡ་དེ་གི་ག་རེ་ཡོང་གི་རེད་ཟེར་ན། ཅིག་ད་ག་ས་སྙན་ངག་གི་སྒོ་ནས་བསྟོད་པ་བརྗོད་བྱ་བ་ལྟ་བུ་མ་ཡིན་པར། དེ་ནས་ཚིག་དེ་ཡང་གང་ལྟར་ཅིག་གང་ཟག་མྱོང་བ་ཅན་གྱི་དེ་ནས་མྱོང་བས་གྲུབ་བསྡད་པའི་གི་ཆོས་ཅིག་དེ་ནས་ཆགས་ཐུབ་རེད། སྙན་ནས་སྙན་དུ་བརྒྱུད་བྱ་བ་ཡིན་ན། དེ་མ་གཏོགས་དེ་ནས་ང་ཚོ་ཅིག་བླ་མའི་གི་སྙན་ནས་བླ་མ་གོང་མ་གིས་གསུངས། དེ་ནས་བླ་མ་གོང་མ་དེ་གིས་ད་ལྟའི་གི་སློབ་མ་ལ་གསུངས། ད་ལྟའི་གི་སློབ་མ་དེ་གིས་མ་འོངས་པའི་གི་ཕྱི་རབས་ཀྱི་སློབ་མ་ལ་གསུངས་ནས་གང་ལྟར་ཅིག་སྙན་ནས་སྙན་དུ་བརྒྱུད་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས། གལ་སྲིད་སྙན་ནས་བརྒྱུད་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་རང་བཟོ་ལ་འགྲོ་འགྲོ་ཡ་གི་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་གསུངས་ཡ་འདྲ་བོ། དེ་བཞིན་དུ་དེ་ནས་ཐུགས་ནས་ཐུགས་སུ་བརྒྱུད་པ་ཅིག་ཡང་དགོས་ཀྱི་རེད། དེ་ལྟ་བུ་འདྲ་བོ་དེ་ག་རེ་ཟེར་ཡོང་དུས་ཙང་ནས་ཅིག་དམ་ཉམས་ཀྱི་ལྷད་མ་ཞུགས་པ། དེ་ནས་ཡང་ཅིག་འདྲེ་ལ་སོགས་པའི་གི་བར་ཆད་ཙམ་ཡང་ཆེད་དུ་འདྲེ་གི་དེ་ནས་བསྲེ་ལྷད་ཞུགས་སོང་བ་ལྟ་བུ་ཐམས་ཅད་པད་དཀར་བུ་བཞི་གི་ལོ་རྒྱུས་ནང་བཞིན་བྱས་ནས་དེ་ནས་བསྲེ་ལྷད་མ་ཞུགས་པའི་ཆེད་དུ་བླ་མའི་གི་ཐུགས་ནས་ཐུགས་སུ་བརྒྱུད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནས་བརྒྱུད་པ་རྣམ་པར་དག་པ་རེད་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ངོ་མཚར་བ་རེད་ཞེས་ཟེར་ཡ་དེ་རེད། ད་དེ་ནས་ད་ལྟ་འདི་སྤྱིར་བཏང་དཔེར་ན་དེ་ནས་འགྲེལ་ཆེན་ནང་ལ་ཡང་གསུངས་ཡོང་གི་འདུག་བ། མཆོག་དང་ཐུན་མོང་གི་དངོས་གྲུབ་གང་འདྲ་འདྲ་ཅིག་ཐོབ་དགོས་ཀྱི་ཡོད་ན་ཡང་དེ་འདྲའི་གི་དངོས་གྲུབ་ཀྱི་རྩ་བ་དེ་ད་བླ་མའི་བྱིན་རླབས་ལ་དེ་ནས་རག་ལས་བསྡད་པ་དེ་འདྲ་ཅིག་རེད། བླ་མའི་བྱིན་རླབས་ཟེར་ཡ་དེ་ཡང་ གཙོ་བོ་དེ་ནས་དེ་དང་དེ་བླ་མ་དེའི་ཐུགས་རྒྱུད་ལ་ཉམས་མྱོང་དང་མངོན་རྟོགས་ཡོད་བསྡད་པའི་གི་དེ་ནས་བླ་མ་གཅིག་གི་བྱིན་རླབས་ལ་རག་ལས་ཀྱི་རེད་གསུངས་པ་རེད། དེ་བཞིན་དུ་དེ་ནས་བླ་མ་དེའི་སློབ་མའི་རྒྱུད་ལ་དེ་ནས་རྟོགས་པ་དང་ཉམས་མྱོང་ལ་སོགས་པ་སྐྱེས་ཡོང་བ་ཡིན་ན། དེ་འདྲའི་གི་སློབ་མའི་རྒྱུད་ལ་སྐྱེས་པའི་གི་རྟོགས་པ་དང་ཉམས་མྱོང་དེ་ཚོ་ཚང་ཐམས་ཅད་ལ་བླ་མའི་གི་གདམས་ངག་གི་དེ་ནས་ཟིན་བསྡད་པ་ཅིག་བླ་མའི་གི་གདམས་ངག་གི་ར་བ་དེ་ནས་ཕར་དེ་ནས་མ་འདས་པ་ཅིག་ངེས་པར་དུ་དགོས་རེད་གསུངས་ཡ། འོ་ད་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་དེ་ནས་ཅིག་བླ་མ་བརྒྱུད་པ་ཅན། བརྒྱུད་པ་བྱིན་རླབས་ཅན། འོ་ད་དེ་ནང་བཞིན་ཅིག་གིས་ཟིན་སོང་བ་ཡིན་ན། དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་ཡ་དེ་ཡང་ཁོ་ལས་སླ་བོ་འདྲ་བོ་ཅིག་ཆགས་ཡོང་གི་རེད་གསུངས་པ་རེད། དེ་མ་གཏོགས་གལ་སྲིད་བླ་མ་མེད་པ་ཡིན་ན་སོ་སོ་གི་དེ་ནི་ད་དེང་སང་ང་ཚོ་འདི་རེད་བ། ག་ཟེར། ཕྱོགས་གཅིག་ནས་དེ་ནི་དཔེ་ཆ་དེ་ཚོ་ཡང་འབེལ་བོ་ཆགས། གལ་སྲིད་ལྟ་མཁན་ཞིག་ཡིན་ན། དེ་ནི་ཕལ་ཆེར་མན་ངག་ཟབ་རིང་ཟབ་ཚད་དང་འཛིན་རིང་འཛིན་ཚད་ཚང་མ་མཇལ་ཡ་ཡོད་གསུངས་དུས་ཙང་ནས། དེ་ནི་དེ་ཚོ་གི་ཚིག་དོན་འདྲ་བོ་ར་བོ་རི་བ་ཅིག་གོ་ཡོང་དུས་ཙང་ནས། འོ་ད་ངས་ཕྱག་རྒྱ་ཆེན་པོ་རྟོགས་པའི་གི་དོན་དག་ཆ་ཚང་ངས་ཧ་གོ་སོང་ཟེར་མཁན་བཟོ་འདྲ་བོ་དེ་འདྲ་ཅིག་ང་རྒྱལ་རྫུན་མ་དེ་འདྲ་ཅིག་སྐྱེས་ཡོང་གི་རེད། དངོས་གནས་ཀྱི་ང་རྒྱལ་སྐྱེ་རིན་ཆོག་པའི་གི་ང་རྒྱལ་དེ་འདྲ་ད་གས་མ་རེད། དེ་ནས་ཡིན་ན་ཡང་དེ་འདྲ་ཅིག་ང་རྒྱལ་ཕྱིན་ཅི་ལོག་པ་དེ་འདྲ་དེ་ནས་རྒྱུད་ལ་སྐྱེ་ཡོང་ཡག་གི་ཉེན་ཁ་ཡོང་གི་ཡོད་རེད། དེ་ཡོང་ཡོང་དུས་ཙང་ནས་དེ་འདྲའི་གི་ང་རྒྱལ་མངོན་གྱུར་བ་དེ་ཡོད་སོང་བ་ཡིན་ན། དཔེར་ན་ད་ལྟ་འདི་ཕར་ཕྱིན་སྐབས་ལ་ག་རེ་གསུངས་ཡོང་གི་ཟེར་ན། ང་རྒྱལ་མངོན་གྱུར་བ་རྒྱུད་ལ་ལྡན་སོང་བ་ཡིན་ན། ལམ་ཤེས་ཀྱི་དེ་ནས་རྟེན་དུ་རུང་གི་མ་རེད་གསུངས་རེད་བ། དེ་བྱེད་དུས་ཙང་ནས་ལྷ་རྣམས་རུང་བར་བྱ་བའི་ཕྱིར་ཟེར་ནས་དེ་འདྲ་གསུངས་གནང་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་ང་རྒྱལ་མངོན་གྱུར་བ་ཅིག་ཡོད་སོང་བ་ཡིན་ན། དེའི་སྟོབས་ཀྱི་སྒོ་ནས་ཕྱག་རྒྱ་ཆེན་པོ་གི་ས་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་མ་སྐྱེ་ཡོང་དུས་ཙང་ནས་ག་ཚད་དེ་ནས་ཅིག་ཆོས་ཅིག་བཤད། ག་ཚད་ཅིག་བཤད་བསྡད་པ་ཡིན་ན་ཡང་ཐམས་ཅད་དེ་དེ་ནི་འཁོར་བ་རང་ལ་ཡང་དེ་ནི་སྐྱེ་བ་ལེན་བྱེད་ཀྱི་རྒྱུ་ཙམ་མ་གཏོགས་པའི་མྱང་འདས་ལ་ཡང་དེ་ནི་སོར་གང་ཙམ་ཅིག་དེ་ནི་འཕགས་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། ད་དེ་བྱེད་དུས་ཙང་ནས་དེ་ནི་བླ་མ་དང་འབྲེལ་བ་ཟེར་ཡ་དེ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་བླ་མའི་གདམས་ངག་གིས་ཅིག་ཟིན་སོང་བ་ཡིན་ན། དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་སྐྱེ་ཡག་ཡང་ལས་སླ་བོ་ཆགས་ཡོང་གི་ཡོད་རེད་གསུངས་པ་རེད། དེ་བཞིན་དུ་དེ་ནས་གེགས་སེལ་དང་བོགས་འདོན་ཡོངས་སུ་རྫོགས་པ་དེ། དེ་ནས་བླ་མས་གསུངས་བཞག་པའི་གི་ཉམས་མྱོང་དེ་ག་རང་ཡག་ཤོས་རེད་གསུངས་པ་རེད། ད་བླ་མ་ཟེར་ཡོང་དུས་ཙང་ནས་བླ་མས་གསུངས་པ་ཟེར་ཡོང་དུས་ཡང་ཁ་སང་ང་ཚོ་གོང་དུ་གདམས་ངག་ལྡན་མའི་བཀའ་དང་ངོ་ཤེས་ཟེར་ཡ་དེ་སྐབས་ཀྱི་གོ་བ་དེ་གདམས་ངག་དེ་མ་རེད། བཀའ་དང་མཐུན་པའི་གི་གདམས་ངག་དེ་ནི་བླ་མ་བརྒྱུད་པ་དང་ལྡན་པ་ཅིག་གི་གདམས་ངག་ཡིན་ན། དེའི་གདམས་ངག་དེ་བཀའ་དང་མཐུན་པའི་གི་གདམས་ངག་རེད། མདོ་དང་མཐུན་པའི་གདམས་ངག་རེད། རྒྱུད་དང་མཐུན་པའི་གདམས་ངག་རེད། འོ་ད་དེ་འདྲའི་གི་དེ་ནི་རྩིས་ཟིན་སོང་བ་ཡིན་ན། ད་ཆོས་དེ་དཔེ་ངོ་མཚར་ཆེན་པོ་དེ་འདྲ་ཞིག་ཆགས་ཀྱི་རེད་ཟེར་ཡ་ད་དེ་འདྲ་ཞིག་གསུངས་ཡོང་གི་རེད། ད་དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི་ནས་དེ་ནི་ང་རང་ཚོ་ད་སྤྱིར་བཏང་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་ལྟ་འདི་ད་ཆོས་ལུགས་ཆེན་པོ་བཞི་ཟེར་ན་ད་དེང་དུས་ཡོངས་གྲགས་འདྲ་བོ་བཞི་རེད་བ། དེ་ཡིན་དུས་ཙང་ནས་ནང་པའི་གི་ཆོས་བརྒྱུད་དེ་བྱེད་དུས་དེ་འདྲའི་གི་བརྒྱུད་པ་ཡོངས་སུ་རྫོགས་པ་དེ་རྩ་བའི་གི་ཆ་ནས་དཔེར་ན་ད་ལྟ་འདི་བསླབ་པ་ཚུལ་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་ལ་དེ་ནས་འདུལ་བ་སོ་ཐར་གྱི་ད་ཅིག་སྡོམ་པ་དེ་ཚོ་ལ་རྩ་བའི་གི་དེ་ནས་ཉན་ཐོས་སྡེ་པ་བཞི་ལ་སྡོམ་རྒྱུན་ཁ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 ་ཡོང་བསྡད་ཀྱི་ཡོད་རེད་བ། ཡར་ཕུག་གཏུགས་ས་སངས་རྒྱས་ལ་ཐུག་ཏུ་ཡོད་རེད། དེ་ཡིན་ན་དེའི་འོག་དེ་ནས་མར་སྡོམ་རྒྱུན་ཁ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 ་ཡོད་དེ་རེད། དེ་ཡིན་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་འདྲ་བྱས་ན་ཐམས་ཅད་ཀྱི་དེ་ནས་ཕྱི་སོ་ཐར་གྱི་སྡོམ་པའི་གི་བརྒྱུད་པ་འདྲ་བོ་དེ་གཞི་ཐམས་ཅད་འོད་དཔག་མེད་པའི་སྡེ་པ་ལ་ཐུག་ཏུ་ཡོད་རེད། དེ་བཞིན་དུ་དེ་ནས་ལྟ་བའི་གི་ཐོག་ནས་བཤད་པ་ཡིན་ན་ནི། ཐམས་ཅད་དེ་དེ་ནས་བྱེ་བྲག་སྨྲ་བའི་ལྟ་བ་ཟེར་མཁན་ཡང་ཡོད་མ་རེད། མདོ་སྡེ་པའི་ལྟ་བ་དང་སེམས་ཙམ་པའི་ལྟ་བ་ཡང་གསུང་གི་ཡོད་མ་རེད། དེ་ཡིན་དུས་དབུ་མའི་གི་ནང་ན་ཡང་དེ་ནི་དབུ་མ་ཐལ་འགྱུར་བའི་གི་དེ་ནི་ཅིག་ལྟ་བ་རྐྱང་རྐྱང་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ལྟ་བ་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད། དེ་ནང་བཞིན་དུ་ད་ལྟ་འདི་སྒོམ་པའི་གི་ཐོག་ནས་ཡིན་ན་ཡང་ད་ཅིག་གསང་སྔགས་མདོ་དང་སྔགས། སྔགས་ཀྱི་ནང་ནས་ཡང་དེ་ནི་གསང་སྔགས་བླ་མེད་ཀྱི་འོ་ད་ཅིག་བསྐྱེད་རྫོགས་ཀྱི་དོན་ཉམས་སུ་ལེན་མཁན་གྱི་བརྒྱུད་པ་དེ་འདྲ་ཅིག་ཡིན་དུས་ཙང་ནས། ད་སྤྱི་ཡོངས་ཀྱི་ཆ་ནས་ཆོས་བརྒྱུད་ཐམས་ཅད་དེ་དེ་ནི་དཔེ་ཅིག་བརྒྱུད་པ་དམིགས་བསལ་བ་ཅིག་དང་བརྒྱུད་པ་ཐུན་མོང་མ་ཡིན་པ་མདོ་སྔགས་ཟུང་འཇུག་གི་ཆོས་ཉམས་སུ་ལེན་མཁན་གྱི་དེ་ནི་བརྒྱུད་པ་ཡིན་པ་གཅིག་མཚུངས་འདྲ་བོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་དེའི་ནང་ནས་ཡང་དེ་ནི་ང་རང་ཚོ་ད་ལྟ་འདི་ད་བཀའ་བརྒྱུད་པ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་གསུངས་ཡོང་གི་ཡོད་རེད་བ། བརྒྱུད་པ་ཆུ་བོ་གསུམ་སྒྲིལ་གྱི་དེ་ནས་གདམས་པའི་གི་ད་བརྒྱུད་པ་འཛིན་མཁན་ཅིག་ཡིན་ཟེར་ནས་གསུངས་ཡོང་གི་ཡོད་རེད། ད་བརྒྱུད་པ་ཆུ་བོ་གསུམ་སྒྲིལ་ཟེར་ཡོང་དུས་ཙང་ནས་ད་ལྟ་ང་རང་ཚོ་དེ་ན་ཀློག་བསྡད་ཡག་གི་འདི་བརྒྱུད་པའི་གསོལ་འདེབས་ཟེར་ཡག་འདུག་བ། དེའི་ནང་ལ་དེ་ནས་ད་ལྟ་འདི་ཡོད་བ། ཐམས་ཅད་མཁྱེན་པ། ད་ཐམས་ཅད་མཁྱེན་པ་ཐུབ་དབང་ཆོས་ཀྱི་རྗེ། རྒྱལ་ཚབ་དབང་བསྐུར་མགོན་པོ་མ་ཕམ་དང་། ཐུགས་རྗེ་རྨད་བྱུང་ཐོགས་མེད་ཡབ་སྲས་ལ་ཟེར་ཡག་འདུག་ད་དེ་གི་གཙོ་བོ་རྒྱ་ཆེན་སྤྱོད་བརྒྱུད་ཀྱི་དེ་ནས་བླ་མའི་གི་བརྒྱུད་རིམ་གྱི་གསོལ་འདེབས་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད་བ། དེའི་ནང་དེའི་མཇུག་དེ་ནས་བློ་གྲོས་དྲི་མེད་འཕགས་མཆོག་འཇམ་པའི་དབྱངས། མཁྱེན་གཉིས་རྒྱ་མཚོ་ནཱ་ལས་འཛུམ་ལས་ཞབས། དཔལ་ལྡན་ཟླ་བ་གྲགས་པ་ཡབ་སྲས་ལ་ཟེར་ཡག་དེ་གི་ཟབ་མོ་ལྟ་བརྒྱུད་ཀྱི་དེ་ནས་བརྒྱུད་པའི་གི་ཉམས་ལེན་དེ་འདྲ་ཅིག་བརྒྱུད་རིམ་དེ་གསུངས་ཡོང་གི་ཡོད་རེད་བ། དེའི་མཇུག་དེ་ནས་མར་དེ་ནས་ལམ་སྲོལ་གཉིས་འཛིན་བདེ་བམ་ཀ་རའི་ཞབས་གསུངས་དུས་ཙང་ནས། ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་དེ་ནས་བརྒྱུད་པའི་གི་རིམ་པ་གཉིས་ཀ་དེ་ཆུ་བོ་གཅིག་ཏུ་འདྲེས་པ་དེ་སུ་རེད་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ང་རང་ཚོ་ད་ལྟ་འདི་བཀའ་བརྒྱུད་ཟེར་ཡོང་དུས། ད་ལྟ་ཇོ་བོ་བཀའ་གདམས་པ་ནས་མར་བརྒྱུད་བཞག་པའི་བློ་སྦྱོང་གི་ཆོས་བརྒྱུད་དེ་འདྲ་དང་། དེ་ནས་རྗེ་བཙུན་མར་མི་ནས་མར་བརྒྱུད་བཞག་པའི་གི་གཙོ་བོ་ཕྱག་རྒྱ་ཆེན་པོ་གི་བརྒྱུད་རིམ་དེ་འདྲའི་གི་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་འོ་ད་བརྒྱུད་པ་འཛིན་མཁན་ཅིག་ལ་བཀའ་བརྒྱུད་པ་ཟེར་ནས་འོ་ད་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་གི་བརྒྱུད་པ་འདི་གཙོ་བོ་བཀའ་བརྒྱུད་པའི་ཆོས་བརྒྱུད་རེད། དེ་ནས་བཀའ་བརྒྱུད་པ་དེ་ཡང་ད་ལྟ་འདི་གཙོ་བོ་དེ་ནས་ཐོས་བསམ་སྒོམ་གསུམ་ཆ་ཚང་གནང་མཁན་ཅིག་རེད་དེ། གཙོ་ཆེ་བ་དེ་སྒྲུབ་པ་ཉམས་ལེན་གྱི་དེ་ནས་བཀའ་བབས་བསྡད་པའི་ད་བཀའ་བབས་ཅིག་བཀའ་བབས་ཀྱི་རྒྱུན་འཛིན་དེ་འདྲ་ཅིག་ཡིན་གསུང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ང་རང་ཚོ་གི་བརྒྱུད་པ་འདི་ལ་དེ་ནས་བརྒྱུད་པའི་ཆུ་བོ་གསུམ་གཅིག་ཏུ་འདུས་པ་གསུངས་ནས། དེ་ནང་ནས་ཡང་དེ་ནས་ཡང་ན་ཅིག་བརྒྱུད་པའི་ཆུ་བོ་གཉིས། བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་ན་ཡང་འགྲིག་གི་རེད། ཡང་ན་བརྒྱུད་པ་གསུམ་ཟེར་ཡོང་དུས་ཙང་ནས་ཟབ་མོ་ལྟ་བའི་བརྒྱུད་པ། ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ། རྒྱ་ཆེན་སྤྱོད་པའི་བརྒྱུད་པ་ཟེར་ན་བརྒྱུད་པ་གསུམ་ཟེར་ན་ཡང་འགྲིག་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་བཀའ་ཕྱག་ཆུ་བོ་གཉིས་ཀྱི་བརྒྱུད་རིམ་གྱི་དབང་དུ་བྱས་སོང་བ་ཡིན་ན། ད་ལྟ་འདི་ད་བཀའ་གདམས་པ་ཟེར་ཡོང་དུས་ཙང་ནས་གཙོ་བོ་ད་ལྟ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་། དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་པ་བཀའ་གདམས་ད་ཡབ་སྲས་དེ་རྣམས་ནས་མར་དེ་ནས་བརྒྱུད་བཞག་པ་དེ་འདྲ་ཅིག་རེད་འདུག་ཡོད་རེད་བ། དེ་ཡིན་དུས་བཀའ་གདམས་པའི་གི་དེ་ནས་ཆོས་ཀྱི་ཁྱད་ཆོས་འདྲ་བོ་དེ་ག་རེ་རེད་གསུངས་ཡོང་དུས་ཙང་ནས། ད་ལྟ་འབྲོམ་སྟོན་པས་གི་དེ་འདྲ་ཅིག་གསུངས་འདུག་ངོ་མཚར་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། གདམས་པ་སྐྱེས་བུ་གསུམ་གྱིས་མཛེས་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲངས་ཀྱང་དོན་ཡོད་འགྱུར་གསུངས་ནས། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་བཀའ་གདམས་ཟེར་ཡོང་དུས་དེ་བཀའ་ཟེར་ཡ་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་དེ་ནི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། དེ་ནས་གདམས་ཟེར་ཡོང་དུས་ཙང་ནས་དེ་འདྲའི་གི་སྡེ་སྣོད་གསུམ་པོ་དེ་ཡང་དེ་ནས་ཅིག་གང་ཟག་སོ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 ་གི་ཉམས་ལེན་དུ་དེ་ནས་སོ་སོར་བ་སྦྱར་བཞག་པ་ལྟ་བུ་མ་ཡིན་པ། གང་ཟག་གཅིག་གིས་དེ་ནས་ལམ་གྱི་རིམ་པ་ལ་ཚུར་གདམས་བཞག་པ་ཡིན་དུས་གདམས་ངག་འོ་ད་དེ་འདྲའི་གི་དེ་ནས་བཀའ་གདམས་རིན་པོ་ཆེ་གསེར་གྱི་ཕྲེང་བ་དེ་ལ་གང་ཟག་སུ་ཞུགས་པ་ཡིན་ན་ཡང་དེ་དངོས་གནས་ཅིག་དོན་དང་ལྡན་པ་ཅིག་དང་ལམ་མ་ནོར་བ་ཅིག་ཆགས་ཀྱི་རེད་ཟེར་ནས་གསུངས་བཞག་དུས་ཙང་ནས། དེ་འདྲའི་གི་ཁྱད་ཆོས་དང་ལྡན་པའི་གི་ཇོ་བོ་བཀའ་གདམས་པའི་གི་བརྒྱུད་པ་གང་ཡིན་པ་དེ་ཡང་ང་རང་ཚོ་དེ་ནས་ད་ལྟ་འདི་བཀའ་བརྒྱུད་པའི་བརྒྱུད་པའི་ནང་ད་བཞུགས་བསྡད་པ་ཡིན་པ་དེ་འདྲ་ཅིག་རེད། དེ་ནས་ཕར་དབྱེ་འགྲོ་དུས་ཙང་ནས་དཔེར་ན་ད་ལྟ་བཀའ་གདམས་ཀྱི་ད་ལམ་རིམ་ཟེར་བ་དེ་ག་ཐམས་ཅད་ཀྱི་དེ་ནས་རྩ་བ་འདྲ་བོ་དེ་མདོ་སྔགས་གཉིས་ཀ་གི་དེ་ནས་ལམ་ཡོངས་སུ་རྫོགས་པ་བསྟན་བྱས་པ་དེ། དེ་ནས་ཇོ་བོ་རྗེ་གི་ད་ལྟ་འདི་བྱང་ཆུབ་ལམ་སྒྲོན་ཟེར་ཡ་དེ་རེད་གསུངས་ཡོང་གི་ཡོད་རེད་བ། སྤྱིར་བཏང་ཇོ་བོ་གིས་གསུངས་བཞག་པའི་གི་དེ་ནས་ཅིག་ལམ་སྒྲོན་རྩ་བ་དང་དེ་རང་འགྲེལ་ཟེར་ཡ་དང་། ད་དེ་མ་ཡིན་པའི་ཆོས་ཚན་མང་པོ་ཅིག་ཡོད་རེད་དེ། ཐམས་ཅད་ནང་ནས་དེ་ནས་གཙོ་བོར་གྱུར་པ་དེ་མདོ་སྔགས་ཀྱི་ལམ་རིམ་ཡོངས་རྫོགས་གཅིག་གྱུར་དུ་བསྟན་བཞག་པ་དེ་ད་ལྟ་འདི་བྱང་ཆུབ་ལམ་རིམ་ལམ་གྱི་སྒྲོན་མེ་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་བྱང་ཆུབ་ལམ་གྱི་སྒྲོན་མེ་གི་ཁྱད་ཆོས་ཟེར་དགོས་ན་འདྲ། བཀའ་གདམས་པའི་གི་དེ་ནས་ཆོས་ཀྱི་ཁྱད་པར་དེ་འདྲ་ཞིག་བཤད་ཡོང་དུས་ཙང་ནས། ད་ལྟ་འདི་རྗེ་བདག་ཉིད་ཆེན་པོ་གི་བྱང་ཆུབ་ལམ་སྒྲོན་ཆེན་མོའི་ནང་ལ་དེ་ནས་ཁྱད་ཆོས་བཞི་དང་ལྡན་པ་ཟེར་ནས་གསུངས་ཡོང་འདུག་བ། དཔེར་ན་དེ་ནས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པའི་ཆེ་བ། ཉེས་སྤྱོད་ཐམས་ཅད་རང་འགག་ཏུ་འགྲོ་བའི་ཆེ་བ་ཟེར་ནས། ད་དེ་འདྲའི་གི་བཀའ་གདམས་པའི་གི་ཆོས་དེ་ལ་ཁྱད་ཆོས་རྣམ་པ་བཞི། བཀའ་གདམས་པའི་ཆོས་ཟེར་དགོས་ན་འདྲ། གང་ལྟར་ཅིག་སྐྱེས་བུ་གསུམ་གྱི་དེ་ནི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་བསྟན་བཞག་པའི་གི་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་ལ་ཁྱད་ཆོས་རྣམ་པ་བཞི་དང་ལྡན་པ་དེ་འདྲ་ཅིག་ཡིན་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཁྱད་ཆོས་བཞི་དང་ཕྱོགས་གཅིག་ཏུ་དེ་འདྲ་གསུངས་རེད། སྤྱིར་བཏང་འཇིག་རྟེན་གསུམ་མགོན་གྱིས་ཡང་ཁ་སང་དགོངས་གཅིག་ནང་ལ་རབ་དང་རིམ་པའི་སྒོ་ནས་དངོས་ཤུགས་ཅི་རིགས་པའི་སྒོ་ནས་བསྟན་གནང་སོང་། དཔེར་ན་ཁ་སང་གོང་དུ་སྡེ་སྣོད་རྒྱུད་སྡེ་ལམ་གྱི་རིམ་པ་ཡིན་གསུངས་ཡོང་དུས་ཙང་ནས། དེ་གི་དེ་ནས་དེ་དང་དེ་ཡི་དང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡོང་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གསུངས་བཞག་པའི་གི་ལུང་གི་ཆོས་སྡེ་སྣོད་གསུམ་དང་། ལམ་གྱི་ཆོས་དེ་ནི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ། དེ་ནི་ཅིག་གང་ཟག་སོ་སོ་བའི་གི་སྒེར་ཆོས་འདྲ་བོ་ཅིག་མ་ཡིན་པར། གང་ཟག་གཅིག་དེ་ནི་ཅིག་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་དགོས་ཡོད་ན། དེ་འདྲའི་གི་དེ་ནི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པའི་ལམ་ཐམས་ཅད་ལ་དེ་ནི་སློབ་ནས་འགྲོ་དགོས་པ་ཡིན་དུས་ཙང་ནས། དེ་ནི་དེ་འདྲ་བོ་གི་དེ་ནི་ལམ་གྱི་རིམ་པ་དེ་གཙོ་བོ་དེ་ནི་སྐྱེས་བུ་གསུམ་གྱི་ལམ་རིམ་ལ་ཚུར་བསྡུས་ནས་བཤད་ཡོང་དུས། དེ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་འདྲ་བོ་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་ཁ་སང་འཇིག་རྟེན་གསུམ་མགོན་གྱིས། དགོངས་པ་ཐམས་ཅད་འགལ་མེད་ཤེས་པར་བྱེད། བཀའ་དང་འགལ་བའི་ཉམས་མྱོང་ལོག་རྟོག་ཡིན་ཟེར་གསུངས་ཡོང་གི་ཡོད་རེད་བ། ད་དེ་ཚོ་འདྲ་ཅིག་ཡིན་ན། དེ་ནི་ད་ལྟ་འདི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ་གསུངས་ཡ་འདྲ་དང་། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ་ཟེར་ཡ་དེ་ཚོ་རེད། དེ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་ཚོ་ལ་སྤྱིར་བཏང་དེ་ནི་ད་ལྟ་འདི་ད་འདུལ་བ་མདོ་སྡེ་མངོན་པ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེའི་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ལ་ཡང་། དེ་ནས་ཅིག་འདུལ་བའི་སྡེ་སྣོད་ཀྱི་དགོངས་འགྲེལ། མངོན་པའི་སྡེ་སྣོད་ཀྱི་དགོངས་འགྲེལ། མདོ་སྡེའི་སྡེ་སྣོད་ཀྱི་དགོངས་འགྲེལ། གསང་སྔགས་རྒྱུད་སྡེའི་དགོངས་འགྲེལ་ལ་སོགས་པ་ཡོད་ན་ཡང་། དེ་འདྲའི་གི་དེ་ནས་བཀའ་དང་བསྟན་བཅོས་ཡོངས་སུ་རྫོགས་པ་དེ་ཡི་གེ་སྣ་གཅིག་དེ་ནས་བཞག་ཡ་མ་ཡིན་པར། གཙོ་བོ་དེ་ནས་ཅིག་གང་ཟག་གི་དེ་ནས་ལམ་ཉམས་ལེན་གྱི་རིམ་པའི་ནང་ལ་ཚུར་དེ་ནས་ཁྲིད་ཤེས་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས། ད་འཇིག་རྟེན་གསུམ་མགོན་གྱིས་ཡང་ཡང་ནས་ཡང་དུ་བཀའ་གནང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཆོས་ཚུལ་གྱི་ཆེ་བ་འདོན་མཁན་འདྲ་བོ་དེ་གཙོ་བོ་ཇོ་བོ་བཀའ་གདམས་པ་དེ་འདྲ་ཅིག་ཡིན་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནས་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བའི་ཆེ་བ་ཟེར་ཡ་འདྲ་དང་། ད་དེ་འདྲའི་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་སོང་བ་ཡིན་ན། དེ་ནི་སངས་རྒྱས་ཀྱི་དགོངས་པ་དེ་ཁོ་ཅིག་བདེ་བདེ་ལྷོད་ལྷོད་ཅིག་གི་ངང་ནས་རྟོགས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པའི་ཆེ་བ་དེ་ཚོ་ཡང་བྱང་ཆུབ་ལམ་གྱི་རིམ་པ་དེ་ཚོ་ནང་ལ་ཡོད་གསུང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དེ་འདྲའི་གི་སངས་རྒྱས་ཀྱི་བཀའ་ཐམས་ཅད་དེ་གང་ཟག་གི་ལམ་རིམ་ལ་སྦྱར་ཡོང་བ་ཡིན་ན། དེ་ནི་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་ལ་སོགས་པ་དེ་ཚོ་དེ་རྒྱུད་ཀྱི་དེ་ནི་ཉོན་མོངས་པ་དུག་གསུམ་འཇོམས་པར་བྱེད་པའི་གི་དེ་ནི་སྨན་དེ་རེད་དུ་ཡོད་རེད་བ། དེ་ཆེད་དུ་སྤྱོད་འཇུག་ནང་ལ་དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུའི་འཇིགས་པ་སེལ་བར་བྱེད་གསུངས་པ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་དེ་ནི་ན་ཚ་ག་འདྲ་ཞིག་དྲག་བཅུག་གི་ཡོད་རེད་ཟེར་ན། དམ་པའི་ཆོས་བསྟན་པའི་སྒོ་ནས་དེ་ནི་དྲག་པར་བྱེད་བཅུག་གི་ཡོད་རེད་བ། འོ་ད་དེ་འདྲ་བྱས་ཡོང་དུས་དེ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པའི་ཆེ་བ་ཟེར་ཡ་ད་དེ་འདྲ་དེ། ཆེ་བ་བཞི་ལྡན་གྱི་དེ་ནི་ཇོ་བོ་བཀའ་གདམས་པའི་གི་བསྟན་པ་རིན་པོ་ཆེ་དེ་ཡང་འོ་ད་ང་རང་ཚོ་གི་བསྟན་པའི་གི་བརྒྱུད་པའི་ནང་ལ་དེ་ནི་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་དེ་ནས་རྗེ་བཙུན་ད་ཏེ་ལོ་དང་ནཱ་རོ་ལ་སོགས་པ་ནས་མར་བརྒྱུད་བྱས་པའི། དེ་ནས་ད་ཏེ་ལོ་དང་ནཱ་རོ་ཟེར་ཡོང་དུས་ཙང་ནི་ཏེ་ལོ་སྒང་ལ་གང་ཡང་མེད་པའི་སྐད་ཆ་མ་རེད། སྤྱིར་བཏང་དེ་ནས་ཏེ་ལོ་གི་དོན་ངེས་པའི་དབང་དུ་བྱས་ཡོང་དུས་ཙང་ནི་རྒྱལ་བ་རྡོ་རྗེ་འཆང་ནས་དེ་ནས་ཅིག་ད་ཐད་ཀར་དུ་རྟོགས་པ་དགོངས་བརྒྱུད་ཀྱི་རྟོགས་པ་འཕོས་སོང་བ་དེ་འདྲ་ཅིག་རེད་དེ། ཡང་ཐ་སྙད་ཚུལ་སྟོན་གྱི་དབང་དུ་བྱས་ཡོང་དུས་ཙང་ནི་ཀླུ་སྒྲུབ་ལྕགས་ཡ་ལ་བ་པ་སྐལ་བ་བཟང་པོ་ང་ཡིན་ནས་བཀའ་བབས་བཞིའི་བླ་མ་ཡིན་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་བཀའ་བབས་བཞི་གི་བླ་མ་ལ་བརྟེན་ནས་དེ་ནས་ཕྱག་རྒྱ་ཆེན་པོའི་མན་ངག་ཡོངས་སུ་རྫོགས་པ་དེ་ནས་ཅིག་ཐུགས་ཉམས་སུ་བཞེས། དེའི་ནཱ་རོ་པཎ་ཆེན། དེའི་མར་པ་ལོ་ཙཱ། དེའི་མི་ལ་བཞད་པ་རྡོ་རྗེ། དེའི་དྭགས་པོ་ཟླ་འོད་གཞོན་ནུ། འོ་ད་དེ་འདྲ་བྱས་ནས་མར་བརྒྱུད་ཡོང་བའི་གི་དེ་ནས་ཕྱག་རྒྱ་ཆེན་པོའི་གི་འོ་ད་བརྒྱུད་པ་དེ་འདྲ་ཅིག་ཡང་ད་ཡོད་བསྡད་པ་རེད་བ། དེ་བྱེད་དུས་ཙང་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་ནས་གཉིས་འདྲེས་ཡག་གི་གཅིག་དེ་ད་ཕྱག་ཆེན་གྱི་བརྒྱུད་པ་དེ་ཡིན་པ་རེད། དེ་ནས་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཡང་དེ་ནས་སྤྱིར་བཏང་ང་ཚོ་བཀའ་བརྒྱུད་པའི་གི་ཕྱག་ཆེན་ཟེར་ཡ་དེ་ལ་དེ་ད་ལྟ་འདི་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཞུ་ཡ་ད་རྙིང་མའི་གི་བླ་མ་མཁས་གྲུབ་གཉིས་ལྡན་ཅིག་ཡོད་རེད། ཕལ་ཆེར་ན་འདི་ནས་ཡར་བརྩིས་པའི་ལོ་300་ཡས་མས་ཅིག་སྔོན་རེད་དོ། ཁོང་གིས་དེ་ནས་ད་ལྟ་འདི་བཀའ་འབུམ་ནང་ལ་ཕྱག་རྒྱ་ཆེན་པོའི་གི་དེ་ནས་གདམས་པ་ཁ་གསལ་ཙམ་ཅིག་ཁོང་གིས་ད་ཞུས་ཡོད་པའི་གི་རྟོགས་བརྗོད་འདྲ་བོ་ཅིག་ཁོང་གིས་བྲིས་གནང་འདུག་དེའི་རྟོགས་བརྗོད་དེའི་ནང་ལ་སྤྱིར་བཏང་དེ་ནས་བཀའ་བརྒྱུད་དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་བྱས་པའི་ཕྱག་རྒྱ་ཆེན་པོ་དེ་དེ་ནི་ཁྱད་ཆོས་བརྒྱད་ལྡན་གྱི་བདག་ཉིད་ཅན་ཅིག་ཡིན། ཁྱད་ཆོས་བརྒྱད་དང་ལྡན་པ་གསུངས་ཀྱི་ཡོད་རེད། དེ་ཡིན་དུས་ཁྱད་ཆོས་བརྒྱད་ལྡན་གསུངས་ཡོང་དུས་ཙང་ནས་དང་པོ་དེ་ནས་ཕྱག་རྒྱ་ཆེན་པོ་འདི་ལ་ཡོན་ཏན་ཁྱད་ཆོས་དང་པོ་དེ་ག་རེ་ཟེར་ན། ཕྱག་ཆེན་གྱི་དེ་ནས་བརྒྱུད་པ་འདི་ཅིག་ཡི་གེའི་ཐོག་ནས་མར་ཚིག་འབྲུ་ཙམ་དོན་དུ་གཉེར་ནས། དེ་ནས་ཁྲིད་ལུང་འདྲ་བཟོ། དཔེ་ཆ་ལ་དཔེ་བལྟས་འདྲ་བརྒྱབ་ནས་དཔེ་ཀློག་འོར་ཆེ་ཙམ་བྱས་ནས་དོན་སྤྱི་ཙམ་གྱི་བཤད་པ་དེ་འདྲ་མ་ཡིན་པར། གཙོ་བོ་དེ་ནས་བཀའ་བརྒྱུད་གོང་མའི་གི་ཞལ་གདམས་རྡོ་རྗེ་གི་གསུང་ཚིག་རེ་རེ་ཡང་དེ་ནས་པའི་དོན་དག་དེ་ཚོ་ཚང་མ་དེ་ཉམས་མྱོང་གཅིག་གིས་མར་གཏན་ལ་ཕབ་ནས། དེ་ནས་སློབ་མ་སྣོད་ལྡན་ལ་མར་བཤད་བཞག་པའི་གི་དོན་བརྒྱུད་ཀྱི་དེ་ནས་བསྟན་པ་ཅིག་རེད། དེ་བྱེད་དུས་ཙང་ནས་ཁྱད་ཆོས་དང་པོ་དེ་ཚིག་གི་བཤད་པ་མ་ཡིན་པར་དོན་ཉམས་ལེན་གྱི་བརྒྱུད་པ་ཡིན་པའི་དེ་ནས་ཁྱད་ཆོས་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོང་གི། ཁྱད་ཆོས་དང་པོ་དེ་དེ་འདྲ་ཅིག་གསུངས་རེད། དེ་ནས་ཁྱད་ཆོས་གཉིས་པ་གསུངས་ཡོང་དུས་ཙང་ནས། དེ་ནས་ཕྱག་ཆེན་ཕྱག་རྒྱ་ཆེན་པོ་ཟེར་ཡག་གི་བརྒྱུད་པ་འདི་སོ་སོ་གི་དེ་ནས་བློ་གི་རིགས་ལམ་གྱི་ཐོག་ནས་བརྟག་དཔྱད་ཙམ་བྱས་ནས། དེ་ནས་ང་ཚོ་ནམ་རྒྱུན་དཔེར་ན་འདི་ཡོད་རེད་བ། ག་རེ་ཟེར། གནས་ལུགས་གཏན་ལ་འབེབས་བྱེད་ཀྱི་རིགས་ཤེས་ཚད་མ་ཟེར་ཡ་ཅིག་ཡོད་རེད་བ། ད་རིགས་ཤེས་ཚད་མ་ཟེར་མིང་སྙན་པོ་བཏགས་ན་མ་བཏགས་ན་གང་ལྟར་རྟོག་པ་རེད་བ། རྗེས་དཔག་ཚད་མ་རེད་བ། དེ་ཡིན་དུས་ད་དེ་འདྲའི་སྒོ་ནས་མར་གཏན་ལ་ཕབ་ནས་གོ་བ་རབ་རིབ་ཙམ་སྐྱེས་བྱས་པ་དེ་འདྲ་མ་ཡིན་པར། གཙོ་བོ་གཙོ་བོ་དེ་བླ་མ་མྱོང་བ་ཅན་གྱི་ཞལ་གདམས་གནད་འགག་ཅན་དེ་ཚོ་དེ་ནི་པའི་བརྒྱུད་པ་བར་མ་ཆད་ནས་དེ་ནི་བྱུང་བསྡད་པའི་དེ་ནི་བརྒྱུད་རིམ་དེ་འདྲ་ཞིག་རེད། དེ་ནི་ཁྱད་ཆོས་གཉིས་པ་དེ་འདྲ་ཞིག་གསུངས་པ་རེད། དེ་ནས་ཁྱད་ཆོས་གསུམ་པ་གསུངས་ཡོང་དུས་ཙང་ནས། ཡང་དེ་ནས་ཕྱག་རྒྱ་ཆེན་པོ་གི་ད་ལྟའི་བརྒྱུད་པ་ཟེར་ཡང་འདི་སྔོན་མའི་གི་དེ་ནས་ནཱ་རོ་པ་གི་དེ་འདྲས་གསུངས་ཡོད་རེད་ད། ཏེ་ལོ་པ་གི་དེ་འདྲས་གསུངས་ཡོད་རེད་ད་ཟེར་ནས། ཏེ་ལོ་དང་ནཱ་རོ་དང་མར་པ་དང་མི་ལ་དེ་ཚོ་གསུངས་བཞག་པའི་གི་དཔེ་ཆ་དེ་ཚོའི་སྒང་ལ་ཡར་གཞས་འཁྲབ་པ་ནང་བཞིན་བྱས་ནས་ཡར་འགྲོ་མ་བསྡད་ནས། དེ་ནས་གཙོ་བོ་ག་རེ་ཟེར་ན། ད་བླ་མའི་གི་ཡང་འོལ་ཚོད་ཙམ་གྱིས་བཤད། སློབ་མའི་གི་ཡང་འོལ་ཚོད་ཙམ་གྱིས་གོ་བ་མ་ཡིན་པར་ཉམས་མྱོང་མངོན་སུམ་གྱི་དེ་ནས་པའི་རྟོགས་པ་མ་ཉམས་པའི་གི་དེ་ནས་བརྒྱུད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཆེ་བ་གསུམ་པ་དེ་འདྲ་གསུངས་རེད། དེ་ནང་བཞིན་དེ་ནས་ཆེ་བ་བཞི་པ་བཤད་ཡོང་དུས་གོ་བ་དང་མྱོང་བ་རྟོགས་པ་གང་འདྲ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་ཡང་། དེ་འདྲ་བོ་དེ་དེ་ནས་ད་ལྟ་འདི་ད། གོ་བ་ཅུང་ཟད་ཙམ་གྱིས་སྐྱེ། རྟོགས་པ་ཅུང་ཟད་ཙམ་གྱིས་སྐྱེ་ཡོང་དུས་ཙམ་ཨོ་ད་ངས་དེ་ནི་བཀའ་བརྒྱུད་ཀྱི་མན་ངག་གི་ཁྲིད་ཡོངས་སུ་རྫོགས་པ་ངས་ད་ཐོབ་སོང་ཟེར་ཡ་འདྲ་བོ། ང་དེ་ནི་པའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་ཟེར་ནས་དེ་ཙམ་ལ་རློམ་སེམས་དུ་མ་བྱས་ནས། མིང་རྫིག་པོ་ཅིག་དང་འོ་དེ་ནང་བཞིན་དུ་དེ་ནས་ཅིག་ག་རེ་ཟེར་དགོས་རེད་ད། མིང་སྐམ་པོ་གཅིག་ལ་དེ་ནི་ང་རྟོགས་ལྡན་ཡིན་ཟེར་ཡ་འདྲ་བོ། ང་གྲུབ་ཐོབ་ཡིན་ཟེར་ཡ་འདྲ་བོ། དེ་འདྲས་ཀྱི་ཞེན་པ་མ་གནང་ནས། གཙོ་བོ་དེ་ནི་ད་ལྟ་འདི་ད་ནམ་རྒྱུན་འདི་གསུང་གི་ཡོད་རེད་བ། བཀའ་གདམས་ཀྱི་དེ་ནི་གཏད་ས་ཆེན་པོ་བཞི་ཟེར་གི་རེད་བ། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་བྲོ་དོང་སྒམ་པོ་ལ་གཏད་ཟེར་ཡ་ད་དེ་འདྲའི་བཀའ་གདམས་གཏད་ས་ཆེན་པོ་བཞི་གསུང་གི་ཡོད་རེད། དེ་ནི་དེ་ནང་བཞིན་དུ་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་ཟེར་ཡ་འདྲ་བོ་ད་དེ་འདྲས་གསུངས། དེ་ནང་བཞིན་དུ་དེ་ནི་ཅིག་མི་གྲལ་ནས་བུད། ཁྱི་གྲལ་ལ་སྙེགས། ལྷ་གྲལ་ལ་ཐོབ་ཟེར་ནས་བུད་སྙེགས་ཐོབ་སོང་ཟེར་ཡ་འདྲ་བོ་ད་དེ་འདྲས་གསུང་ཡ་ཡོད་དུས། ད་དེ་འདྲའི་ནང་ནས་དེ་ནི་པའི་ བླ་མའི་གི་སྐུ་མདུན་ལ་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་ཉམས་རྟོགས་ཀྱི་ཐོག་ལ་དེ་ནས་མདོར་བསྡུས་བྱས་པའི་གི་ད་བརྒྱུད་པ་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཁྱད་ཆོས་བཞི་པ་དེ་དེ་འདྲ་གསུངས་པ་རེད། དེ་ནས་དེ་ནང་བཞིན་དུ་ཁྱད་ཆོས་ལྔ་པ་གསུངས་ཡོང་དུས་ཙང་ནས། དེ་ནས་བཀའ་བརྒྱུད་པའི་གི་ཕྱག་ཆེན་དེ་ཁྲིད་རྒྱབ་སྟངས་འདྲ་བོ་ཅིག་ཡིན་ན་ཡང་ཁྲིད་སྟངས་དེ་ཁོ་གཅིག་གཅིག་གཅིག་པུ་མ་ཡིན་པར་ཁྲིད་ཟུར་གཅིག་གི་ཐོག་ནས་དེ་ནས་སློབ་མ་ཆ་ཚང་དེ་ཁྲིད་བསྡད་པ་ལྟ་བུ་མ་ཡིན་པར། སློབ་མའི་གི་དེ་ནས་མོས་པ་དང་འཚམས་པ། དབང་པོ་དང་འཚམས་པ། གོ་བ་དང་མྱོང་བ་དང་འཚམས་པའི་སྒོ་ནས་ཁྲིད་ཀྱི་དམིགས་རིམ་མ་འདྲ་བ་མ་འདྲ་བ་དེ་འདྲའི་གི་ཐོག་ནས་མར་དེ་ནས་གཏན་ལ་ཕབ་བཞག་པ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་ཅིག་དམིགས་པ་སྤོ་ལེན་བྱེད་སྟངས་ཀྱི་ཐོག་ལ་ཡང་ཐོགས་པ་མེད་བསྡད་མཁན་འདྲ་བོ། འོ་ད་དེ་འདྲའི་གི་དེ་ནས་ཁྱད་ཆོས་ཅིག་ཡོད་བསྡད་པ་རེད་གསུངས་པ། དེ་བྱེད་དུས་ཙང་ནས། ད་ལྟ་ང་ཚོ་འཇིག་རྟེན་གསུམ་མགོན་གྱི་དེ་ནས་བཀའ་འབུམ་དེ་ཚོའི་ནང་ལ་གཟིགས་དང་། དེ་ནས་དེའི་ནང་ནས་ཡང་ལྷག་པར་དུ་དཔེར་ན་རི་ཆོས་དང་ཚོགས་ཆོས་དེ་ཚོའི་སྐབས་སུ་གཟིགས་དང་། དེ་ནས་དཔེ་ཅིག་སློབ་མ་ལ་གེགས་སེལ་སྟངས་དང་བོགས་འདོན་སྟངས་ཀྱི་དེ་ནས་དཔེ་རྣམ་པ་མ་འདྲ་བ་མ་འདྲ་བ་དང་དེ་འདྲའི་སྒོ་ནས། དེ་ནས་ཐབས་ཚུལ་རྣམ་པ་སྣ་ཚོགས་པ་ཞིག་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་བཀའ་བརྒྱུད་ཕྱག་ཆེན་གྱི་དེ་ནས་ཆོས་ཟེར་ཡ་དེ་ཁོ་ཅིག་དམིགས་པ་གཅིག་ཙམ་ཐོག་ནས་མར་ངོ་སྤྲོད་བྱས་བསྡད་པའི་ལྟ་བུ་ཙམ་མ་ཡིན་པར། དེ་ནས་རིགས་སློབ་མ་ལ་ལྟོས་པའི་སྒོ་ནས་དམིགས་པ་རྣམ་པ་སྣ་ཚོགས་པའི་སྒོ་ནས་དེ་ནས་ངོ་སྤྲོད་གནང་ཡོད་པའི་གི་དེ་འདྲའི་གི་ཐབས་ཚུལ་རྨད་དུ་བྱུང་བ་ཅིག་རེད་ཟེར་ནས་ཁྱད་ཆོས་ལྔ་པ་ལ་དེ་འདྲ་གསུངས་གནང་འདུག་བ། དེ་གཅིག་རེད། དེ་ནས་དེ་ནང་བཞིན་ཁྱད་ཆོས་དྲུག་པ་གསུངས་ཡོང་དུས་ཙང་ནས་ཁ་སང་གོང་དུ་ང་ཚོ་དགོངས་གཅིག་ནང་གསུངས་རེད་བ། བཅོས་མིན་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་གསུངས་པ་རེད། དེ་ཡིན་དུས་ཙང་ནས། བདེ་ཉམས་དང་གསལ་ཉམས་དང་མི་རྟོག་པའི་ཉམས་འདྲ་བོ་ཅིག་རྒྱུད་ལ་སྐྱེ་ཡོང་དུས། འོ་ད་ཕྱག་རྒྱ་ཆེན་པོ་རྟོགས་པ་རྒྱུད་ལ་སྐྱེ་བ་རེད་ཟེར་ནས་ངོ་སྤྲོད་བྱས་བྱས་པ་ཙམ་མ་ཡིན་པར། དེ་ནས་བདེ་གསལ་མི་རྟོག་པའི་ཉམས་མྱོང་ཐ་ཐོར་སྐྱེས་བསྡད་པ་སྐྱེས་ཡོང་དུས་ཙང་ནས། དེ་ལ་ཡང་བླ་མས་ཀྱིས་འོ་ད་ཁྱོད་རང་ཕྱག་རྒྱ་ཆེན་པོ་རྟོགས་པ་རེད་ཟེར་ནས་ངོ་སྤྲོད་མ་གནང་བ་བྱས། སློབ་མ་གིས་ཡང་བདེ་གསལ་མི་རྟོག་པའི་ཉམས་ཏོག་ཙམ་སྐྱེས་ཡོང་དུས་ཙང་ད་ང་ཕྱག་རྒྱ་ཆེན་པོ་རྟོགས་པ་ཐོབ་སོང་ཟེར་ནས་ང་རྒྱལ་གྱིས་ཁེངས་མ་བསྡད་པ་བྱས་ནས། ད་དུང་དེ་ནས་དེའི་སྟེང་ནས་ཡ་དེ་ནས། ད་ལྟ་འདི་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལྷག་མཐོང་གི་དེ་ནས་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པ་གི་འོ་ད་བདག་ཉིད་ཅན་དེ་འདྲ་ཅིག་ཡིན་དུས་ཙང་ནས། འོ་ད་དེའི་སྒོ་ནས་དེ་ནས་ཁྱད་པར་དུ་འཕགས་པ་ཡིན་གསུང་ཡ་འདྲ་བོ་དྲུག་པ་ལ་དེ་འདྲ་གསུངས་རེད། དེ་ནས་དེ་ནང་བཞིན་ཁྱད་ཆོས་བདུན་པ་གསུངས་ཡོང་དུས་ཙང་ནས། སེམས་ཀྱི་གནས་ལུགས་ཀྱི་ཡིན་ཚུལ་འདྲ་བོ་དེ་ཁྱོན་ནས་ངོ་མ་ཤེས་ནས། དེ་ནས་ཅིག་ཁ་འདོན་བྱས་བསྡད་ཡ། དགེ་སྦྱོར་བྱས་བསྡད་ཡ། ད་ངས་དཔེ་དགེ་བ་བསགས་ཡོད། ངས་སྦྱིན་པ་བཏང་གི་ཡོད། ངས་ཚུལ་ཁྲིམས་སྲུང་གི་ཡོད། ང་དེ་ནས་དཔེ་དགེ་བ་རྒྱ་ཆེན་པོ་སྒྲུབ་མཁན་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་སྒྲུབ་བྱེད་ཀྱི་དགེ་བ་ཙམ་ལ་མཆོག་ཏུ་མི་འཛིན་ནས། གཙོ་བོ་དེ་ནས་དེ་དང་དེ་ད་ཕྱག་རྒྱ་ཆེན་པོའི་དེ་ནས་བློ་འདས་ཀྱི་དོན་དེ་ཉིད་ཇི་ལྟ་བ་བཞིན་དུ་དེ་ནས་དཔེ་ཅིག་རྟོགས་པར་བྱས། དེ་རྟོགས་པ་ལ་འབད་བརྩོན་བྱས། རྟོགས་ནས་དེའི་ངང་ནས་དེ་ནས་དེ་དང་དེ་ད་ཉམས་ཁོར་ཡུག་ཏུ་སྐྱོང་བ་ལྟ་བུ་དང་དེ་འདྲ་བྱས་ནས་བཞུགས་པ་ཡིན་དུས་ཙང་ནས། དེའི་བདག་ཉིད་ཅན་ཡིན་དུས་ཕྱག་རྒྱ་ཆེན་པོ་དེ་འོ་ད་དེའི་སྒོ་ནས་དེ་ནས་ཁྱད་པར་འཕགས་པ་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ཁྱད་ཆོས་བརྒྱད་པ་དེ་འདྲ་ཞིག་བཤད་ཡོང་བའི་ཚེ་ན། བཀའ་བརྒྱུད་ཀྱི་དེ་ནས་ཕྱག་རྒྱ་ཆེན་པོ་གི་ལམ་དེ། དེ་ནས་ཤོར་ས་དང་གོལ་ས་ལ་སོགས་པ་དང་། ཤོར་གོལ་དེ་ང་ཚོ་སང་ཉིན་འདིའི་ལྟ་སྒོམ་སྤྱོད་པའི་ཚོམས་ནང་ལ་སླེབས་ཡོང་གི་ཡོད་རེད། དེ་འདི་ཤོར་ས་བཞི་དང་གོལ་ས་གསུམ་ཟེར་ཡ་ཡོད་རེད། དེ་འདྲའི་གི་ཤོར་གོལ་གྱི་དབང་དུ་མ་སོང་བར། དེ་ནས་གཙོ་བོ་ག་རེ་ཟེར་ན་ཅིག་མཉམ་མེད་དྭགས་པོ་རིན་པོ་ཆེ་གི་དང་ཐུགས་རྒྱུད་ལ་འཁྲུངས་པ། རྗེ་བཙུན་མི་ལ་རས་པའི་གི་ཐུགས་རྒྱུད་ལ་འཁྲུངས་པ། མར་པ་ལོ་ཙཱའི་གི་ཐུགས་རྒྱུད་ལ་འཁྲུངས་པ། ཏེ་ལོ་དང་ནཱ་རོ་གི་ཐུགས་རྒྱུད་ལ་འཁྲུངས་པའི་གི་འོ་ད་ཕྱག་རྒྱ་ཆེན་པོ་གི་བཞེད་པ་དེ་ཉིད་འོ་ད་ཇི་མ་ཇི་བཞིན་དུ་ལྟ་སྒོམ་གཙང་མ་གཙང་རྐྱང་གཅིག་གི་ཐོག་ནས་མར་དེ་ནས་བརྒྱུད་པ་འཛིན་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་བསྟན་པའི་གི་རྒྱུན་མ་ཉམས་པའི་གི་ཆེ་བ་ཟེར་ན། འོ་ད་དེ་འདྲའི་གི་ཆེ་བ་རྣམ་པ་བརྒྱད་དང་ལྡན་པ་ཅིག་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་དེ་ནས་དེ་འདྲའི་གི་དེ་ནས་ཅིག་ཁྱད་ཆོས་རྣམ་པ་བརྒྱད་ཟེར་ན་ཡང་འདྲ། བཀའ་གདམས་པ་གི་དེ་ནས་ཁྱད་པར་རྣམ་པ་བཞི་ཟེར་ན་ཡང་འདྲ། འོ་ད་དེ་ལྟ་བུའི་བཀའ་ཕྱག་གི་དེ་ནས་ཁྱད་ཆོས་12་དང་ལྡན་པའི་གི་འོ་བརྒྱུད་པ་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས། དེ་ནི་ང་རང་ཚོ་གི་བརྒྱུད་པ་གི་བརྒྱུད་པའི་ཆོས་དེ་ཟབ་ཅིང་ངོ་མཚར་བའི་གི་རྒྱུ་མཚན་ཕལ་ཆེར་ད་དེ་ཚོ་ལ་ཐུག་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་དགོས་ས་རེད། དེ་འདི་བྱེད་དུས་ཙང་ནས་ད་ལྟ་ཀཿ་ཐོག་རིག་འཛིན་གྱིས་ག་རེ་གསུངས་པ་རེད་ཟེར་ན། དེ་འདྲའི་གི་ཕྱག་རྒྱ་ཆེན་པོ་ཟེར་ཡག་འདི་ཡོན་ཏན་བརྒྱད་ལྡན་དེ་འདྲ་ཅིག་རེད། དེ་འདྲ་བོ་གི་ཆོས་ལུགས་ཆོས་ཚུལ་དེ་ལ་བྲལ་ཡག་དེ་དཔེ་མེ་ཏོག་ཨུ་དུམ་ཝ་ར་ནང་བཞིན་གྱི་དཔེ་ཤིན་ཏུ་ནས་ཀྱང་དཀའ་ལས་ཁག་པའི་གི་བདག་ཉིད་ཅན་ཅིག་རེད། ཡིན་ན་ཡང་དེ་ནས་ཅིག་སོ་སོ་གི་སྔོན་གྱི་ལས་དང་སྨོན་ལམ། ད་ལྟའི་གི་དེ་ནས་ཅིག་དྲིན་ཆེན་རྩ་བའི་བླ་མའི་གི་བཀའ་དྲིན། འོ་དེ་འདྲ་ཅིག་ལ་བརྟེན་ནས་ཐོབ་སོང་བ་ཡིན་དུས་ཙང་ནས། དེ་ནི་དངོས་གནས་སོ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 ་གི་དེ་ནི་དགའ་བ་སྐྱེ་འོས་པ་ཅིག་དང་། དགའ་བ་སྐྱེ་བ་ཡིན་ན་ཡང་དགའ་བ་དོན་དང་ལྡན་པ་ཅིག་ཆགས་ཐུབ་ཀྱི་རེད་ཟེར་ནས་གསུངས་འདུག་དེ་ཡིན་དུས་སྤྱིར་བཏང་ཁོང་སྔ་འགྱུར་རྙིང་མ་བ་རེད་དེ། ཡིན་ན་ཡང་བཀའ་ཕྱག་གཉིས་ཀ་གི་ད་ལྟ་བཀའ་རྙིང་གཉིས་ཀ་གི་དེ་ནི་ཆོས་ཉམས་ལེན། དེའི་ནང་ནས་ལྷག་པར་དུ་ཕྱག་ཆེན་དང་རྫོགས་ཆེན་དེ་ཚོའི་སྐོར། ཕྱག་ཆེན་གྱི་སྐོར་དེ་ཚོ་ད་ཕལ་ཆེ་བ་དེ་དེ་ནི་འབྲུག་པ་བཀའ་བརྒྱུད་ལ་སོགས་པ་ནས་ཚུར་གསན་བཞེས་དེ་འདྲ་གནང་འདུག་དེ་ནི་དེ་མ་ཡིན་པའི་བཀའ་བརྒྱུད་གཞན་དག་ནས་ཡང་གསན་གནང་འདུག་འོ་ད་དེ་བྱེད་དུས་ཙང་ནས་ཁོང་གིས་དེ་འདྲ་ཞིག་གསུངས་པ་རེད། དེ་བྱེད་དུས་དེ་ནི་ང་རང་ཚོ་གི་ད་ཅིག་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ལ་དེ་ནི་བཀའ་གདམས་པའི་གི་ཁྱད་ཆོས་དང་ཕྱག་ཆེན་པ་གི་ཁྱད་ཆོས་ཐམས་ཅད་དང་ལྡན་བསྡད་པའི་དེ་ནི་བརྒྱུད་པ་དེ་འདྲ་ཞིག་ཡིན་དུས་ཙང་ནས། དེ་ལས་བརྒྱུད་པའི་ཆོས་ཟབ་ཅིང་ངོ་མཚར་ཆེ་བ་ཞིག་ཐོབ་ཟེར་ཡ། འོ་ད་དེ་གསུང་དགོས་ས་རེད། འོ་ཡ། ད་དེ་ནས་མར་གཉིས་པ་དེ་ལས་བརྒྱུད་པའི་ཆོས་ཕུན་སུམ་ཚོགས་པ་ལ་གཉིས། ད་དང་པོ་སྣང་སེམས་གཏན་ལ་དབབ་པ་དང་ལྟ་སྒོམ་སྤྱོད་པ་བསྟན་པ་རྣམ་པ་གཉིས་ཡོད་པའི་ནང་ནས། དང་པོ་སྣང་སེམས་གཏན་ལ་དབབ་པ་ཟེར་དེ་རེད། དེ་ལ་སྣང་བ་སྣ་ཚོགས་སུ་སྣང་བ་རྣམས་ནི་ནང་གི་བློ་དང་མ་འབྲེལ་བར་འདོད་པ་ཡིན་མོད་ཀྱི། འདི་ནི་སྣང་སེམས་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་སུ་ཤེས་སོ་གསུངས། ད་དེ་བྱེད་དུས་ཙ་ན་སྤྱིར་བཏང་ཁ་སང་སྔོན་མ་ངས་ཚོམས་དང་པོ་སྐབས་སུ་མདོར་བསྡུས་ཅིག་ཞུས་ཡིན། དེ་ནས་ད་ལྟ་འདི་ད་བཀའ་བརྒྱུད་ཀྱི་ཕྱག་ཆེན་གྱི་དེ་ནས་ལམ་གྱི་རིམ་པ་འགྲོ་སྟངས་དེ། ཏོག་ཙམ་ནམ་རྒྱུན་ང་ཚོ་ཅིག་དབུ་མ་ལ་སོགས་པའི་གནས་སྐབས་སུ་དེ་ནས་བདག་མེད་གཏན་ལ་འབེབས་ཚུལ་གྱི་རིམ་པ་དང་ཏོག་ཙམ་དེ་ནས་མ་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་སང་ད་ལྟ་ང་ཚོ་འདི་དེ་ནས་ད་ལྟ་འཁོར་ལོ་ཐ་མ་དང་དེ་ནང་བཞིན་བྱམས་ཆོས་ཀྱི་རྗེས་སུ་འབྲང་བའི་གི་དེ་ནས་ལམ་གྱི་རིམ་པ་འདྲ་བོ་ཅིག་གཙོ་བོ་ཆགས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དང་པོ་དེ་ནས་སྣང་བ་ཐམས་ཅད་སེམས་ཡིན་པ་གཏན་ལ་དབབ་པ། དེ་ནས་སེམས་དེ་ཡང་གཞི་མེད་རྩ་བྲལ་ཉིད་དུ་གཏན་ལ་དབབ་པ་ལྟ་བུ་དང་དེ་འདྲ་ཅིག་གི་ཐོག་ནས་ཕྱག་ཆེན་གྱི་དེ་ནས་ལམ་རིམ་དེ་འདྲ་ཅིག་འགྲོ་དགོས་རེད། དེ་བྱེད་དུས་ཙང་ནས་ད་ཅིའི་བརྒྱུད་པ་དེ་ལས་བརྒྱུད་བཞག་པའི་གི་ཆོས་ཁྱད་པར་འཕགས་པ་དེ་ག་རེ་ཡིན་ཟེར་དུས་སྣང་བ་ཐམས་ཅད་སེམས་ཡིན་པ་དེ། དེ་ནས་བརྒྱུད་པ་དེ་ལས་བརྒྱུད་པའི་ད་ཆོས་ཁྱད་པར་འཕགས་པ་དེ་ཡིན་ཟེར་ནས་གསུངས་པ་རེད། དེ་ཡིན་དུས་སྣང་བ་སྣ་ཚོགས་སུ་སྣང་བ་རྣམས་ནི་ནང་གི་བློ་དང་མ་འབྲེལ་བར་འདོད་པ་ཡིན་མོད་ཀྱི། ད་ཁ་ཤས་ཀྱིས་ཟེར་ན་ཕྱི་རོལ་ཡུལ་གྱི་སྣང་བ་རྣམ་པ་སྣ་ཚོགས་པ་ཅིག་སྣང་བསྡད་པ་འདི་ཚོ་ཚང་མ་དེ་ནང་གི་བློ་དང་འབྲེལ་བ་དེ་འདྲ་གང་ཡང་མ་རེད། ཁོ་ཕྱི་རོལ་ཡུལ་གྱི་ངོས་ནས་དེ་ནས་ཅིག་གྲུབ་བསྡད་པ་ལྟ་བུ་དེ་འདྲ་ཡོད་རེད་ཟེར་ན་ད་བཤད་བསྡད་མཁན་དེ་འདྲ་ཡང་ཡོད་རེད་གསུངས་པ་རེད། ད་ཅི་ན་སྔོན་མ་རྒྱ་གར་འདྲ་ཅིག་ཡིན་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གྲུབ་མཐའ་གི་སྐབས་ལ་དེ་འདྲ་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ནང་གི་བློ་དང་མ་འབྲེལ་བར་འདོད་པ་ཡིན་མོད་ཀྱི། འདིར་ནི་སྣང་སེམས་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་སུ་ཤེས་སོ་གསུངས་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ལམ་གྱི་རིམ་པ་གཏན་ལ་དབབ་ཡོང་དུས་ཙང་ནས་དེ་ནས་ཐོག་མར་སྣང་བ་སེམས་སུ་གཏན་ལ་དབབ་པ་ཟེར་ཡ་དེ་རེད། དེ་ནས་འདི་ཡང་ད་ཅི་ཞུས་པ་ནང་བཞིན་བྱམས་ཆོས་ཀྱི་དགོངས་པ་ཡིན་པའི་རྒྱུ་མཚན་འདྲ་བོ་ཁ་སང་ད་ལྟ་མདོ་སྡེ་རྒྱན་གྱི་གནས་སྐབས་སུ་ད་ལྟ་འདི་གསུངས་འདུག་ད་ལྟ་འདི་ད་དཔེར་ན། སྣང་བ་ཐམས་ཅད་དེ་ད་ངས་རྩ་ཚིག་དེ་ཡག་པོ་ཅིག་དྲན་མ་སོང་། སྣང་བ་ཐམས་ཅད་སེམས་ཡིན་པ། དེ་ནས་སེམས་དེ་ཡང་གཞི་རྩ་དང་བྲལ་བ་ཡིན་པ། འོ་དེ་འདྲ་བྱས་ནས་དང་པོ་ཡུལ་གཏན་ལ་དབབ། དེ་ནས་དེ་ནང་བཞིན་དུ་ཡུལ་ཅན་གྱི་ཤེས་པ་གཏན་ལ་དབབ། དེ་ནས་དེ་འདྲའི་གི་གཟུང་འཛིན་གཉིས་ལས་འདས་ཡོང་བའི་ཚེ་ན། དེ་ནས་གནས་ལུགས་སྤྲོས་བྲལ་གྱི་རྟོགས་པ་རྒྱུད་ལ་སྐྱེ་གི་རེད་ཟེར་ནས་དེ་འདྲའི་གི་རིམ་པ་རྣམ་པ་གསུམ་གསུངས་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དེ་དང་མཐུན་པ་ཅིག་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་པ་དོན་གསལ་ནང་གསུངས་ཡོང་གི་འདུག་འགྲེལ་པ་དོན་གསལ་གྱི་ད་ལྟ་འདི་རྩེ་སྦྱོར་གྱི་སྐབས་ཐོབ་པ་ཅིག་ལ། རེད་བ། མཐོང་ལམ་རྩེ་སྦྱོར་གྱི་སྐབས་ལ། དེ་ཡིན་དུས་ད་ལྟ་འདི་དང་པོ་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་གསུང་ཡ་ཅིག་དེ་ནས་དེའི་ཐོག་ལ་གཟུང་བ་མེད་པར་རྟོགས་པའི་རྣལ་འབྱོར་གྱི་ས་གསུང་ཡ་ཅིག་དེ་ནས་དེའི་ཐོག་ལ་འཛིན་པ་མེད་པར་རྟོགས་པའི་རྣལ་འབྱོར་གྱི་ས་གསུང་ཡ་ཅིག་དེའི་ཐོག་ལ་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ནས་རྣལ་འབྱོར་གྱི་ས་བཞི་སྦྱར་ཡོང་དུས། དེ་ནས་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ཡ་དེ་གཙོ་བོ་མཐོང་ལམ་གྱི་སྐབས་སུ་ད་ཅིག་དབུ་མའི་གི་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་སྐབས་དེ་འདྲ་ལ་གསུངས་ཡོང་གི་འདུག་བ། དེ་ནང་བཞིན་བྱས་ཡོང་དུས་ང་རང་ཚོ་གི་ཡང་ད་ལྟ་འདི་དང་པོར་དེ་ནས་སྣང་བ་ཐམས་ཅད་སེམས་ཡིན་པ། འོ་དེ་ནང་བཞིན་དུ་དེ་ནས་སེམས་གཞི་རྩ་བྲལ་བ་ཡིན་པ། དེ་ནས་དེ་ཡང་ད་ཅིག་ཡུལ་དང་སེམས་ཟེར་ནས་དེ་འདྲའི་གི་ཡུལ་ལ་བལྟས་པས་ཡུལ་མེད། སེམས་སུ་ཤེས། སེམས་ལ་བལྟས་པས་སེམས་མེད་ངོ་བོ་དང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར། འོ་ད་དེ་འདྲ་བྱས་ནས་ཡ་ལམ་རིམ་འགྲོ་བསྡད་མཁན་གྱི་ཆོས་ཚུལ་ཅིག་ཡིན་དུས་ཙང་ནས། དེ་ནས་དེ་དང་དེ་ནས་ཡང་སྣང་བ་སྣ་ཚོགས་སུ་སྣང་བ་དེ་ད་ལྟ་འདི་ད་རང་གི་སེམས་ཀྱི་བདག་ཉིད་ཡིན་པ་དེ་འདྲ་ཅིག་རེད་ཟེར་ནས་དེ་གསུངས་པ། འདིར་སྣང་སེམས་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་སུ་ཤེས་སོ། ད་འདི་གི་དེ་ནས་ལུང་ཁུངས་འདྲ་བོ་དེ་ལ་ད་ལྟ་འདི་མདོ་ལང་ཀར་གཤེགས་པའི་གི་ཁུངས་གཏུགས་ཡོང་གི་རེད། མདོ་ལང་ཀར་གཤེགས་པ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་49རེད། དེའི་ནང་ནས་དེ་ནས་ད་ལྟ་འདི་ཤོག་གུ་165། མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་དྲུག་པ་རེད་བ། དེའི་ནང་ན་ག་རེ་གསུངས་ཟེར་ན། བག་ཆགས་སྐྱེས་ནས་དཀྲུགས་པའི་སེམས། དོན་དུ་སྣང་བ་ཤིན་ཏུ་འབྱུང་ཟེར་ནས་གསུངས་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་སྣང་བ་རྣམ་པ་སྣ་ཚོགས་སུ་སྣང་བསྡད་པ་དེ། དེ་ནས་འཁོར་འདས་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་རང་གི་སེམས་ཡིན་གསུངས་ཡོང་དུས་ཙང་ནས། ད་སེམས་ཡིན་པར་སྒྲུབ་བྱེད་དེ་ལ་ང་རང་ཚོ་སེམས་ཙམ་པ་གི་དེ་ནས་ད་ལྟ་འདི་སྣང་བ་སེམས་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་ཅིག་ཡོད་པ་དེ་བཤད་ཀྱི་ན་འགྲིག་ཡོད་རེད། དཔེར་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་སྒོ་ནས་དེ་ནས་སྣང་བ་སེམས་ཡིན་པ་དེ་འདྲ་ཅིག་སྒྲུབ་ཡོང་གི་ཡོད་རེད། དཔེར་ཆ་བཞག་པ་ཡིན་ན། གང་ཟག་གསུམ་ཞིག་ཅིག་གིས་དེ་ནི་ཐུན་མོང་དུ་ཡུལ་སྔོན་པོ་འདྲ་བོ་ཅིག་ལ་བལྟ་ཡོང་བའི་ཚེ་ན། དེ་འདྲའི་གི་སྐབས་སུ་སྔོན་པོ་གཅིག་དེ་གང་ཟག་དུ་མ་ལ་སྣང་བསྡད་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་གང་ཟག་རང་རང་སོ་སོ་གི་བློ་ངོ་ལ་སྣང་བསྡད་པའི་སྔོན་པོ་དེ་གང་ཟག་རང་རང་སོ་སོ་གི་ཤེས་པའི་གི་ད་ཅིག་རྣམ་པ་ཟེར་བ་རེད་བ། ཤེས་པའི་གི་བདག་ཉིད་དེ་འདྲ་ཅིག་རེད་དུ་ཡོད་རེད། འོ་ན་དེ་ནས་ཅིག་མཐུན་པར་སྣང་ཡོང་ཡག་གི་རྒྱུ་མཚན་དེ་ག་རེ་ཆགས་སོང་བ་རེད་ཟེར་དུས་ཙང་ནས། བག་ཆགས་ཐུན་མོང་དུ་སད་སོང་བའི་རྒྱུ་མཚན་གང་ལ་ཆགས་ཡོང་གི་རེད་གསུང་ཡག་ཅིག་རེད་བ། ད་དེ་ནང་བཞིན་བྱས་ནས་གསུང་ཡོང་གི་ཡོད་རེད། ད་ནི་འདི་ནས་དེ་བྱེད་དུས་ལང་ཀར་གཤེགས་པའི་གི་ལུང་དེ་ཡང་དེ་གསུང་གི་རེད་བ། བག་ཆགས་ཀྱིས་ནི་དཀྲུགས་པའི་སེམས། དོན་དུ་སྣང་བ་ཤིན་ཏུ་འབྱུང་། བག་ཆགས་ཀྱིས་དཀྲུགས་བཏང་ཡོང་དུས་ཙང་ནས། དེ་ནས་ཕྱི་རོལ་གྱི་དོན་ལ་གཟུགས་སྒྲ་ལ་སོགས་པའི་དངོས་པོ་རྣམ་པ་སྣ་ཚོགས་པ་ཞིག་དེ་ནས་སྣང་ཡོང་གི་རེད་ཟེར་དེ་གཅིག་བསྟན་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ཐེག་བསྡུས་ཀྱི་ནང་ལ་སློབ་དཔོན་ཐོགས་མེད་ཀྱིས་ཐེག་བསྡུས་དེ་དེ་ནས་བསྟན་འགྱུར་གྱི་པོ་ཏི་134རེད། དེའི་དེ་ནས་ད་ལྟ་འདི་ཤོག་གུ་16་གི་མདུན་ཕྱོགས་ཡིག་ཕྲེང་གཉིས་པའི་ནང་ལ། དངོས་གཅིག་ཡིད་ནི་ཐ་དད་ཕྱིར། དོན་མ་གྲུབ་པར་འདོད་པ་ཡིན་གསུངས་ཡོད་པ། དེ་བྱེད་དུས་ད་ལྟ་འདི་དངོས་པོ་དཔེར་ན་སྔོན་པོ་ལྟ་བུ་གཅིག་ལ་ཡིད་ཐ་དད་པའི་གི་དམིགས་ཡོང་བའི་ཚེ་ན། དེ་འདྲའི་གི་དེ་ནི་ཐུན་མོང་གི་ལྟ་གཞི་གི་དངོས་པོ་གཅིག་གྲུབ་བསྡད་པ་ལྟ་བུ་མ་ཡིན་པར། གཙོ་བོ་དེ་ནི་ད་ལྟ་འདི་ད་གང་ཟག་རང་རང་སོ་སོ་གི་བག་ཆགས་བརྟན་སྣང་གི་སྒོ་ནས་འོ་དེ་འདྲ་ཅིག་དངོས་པོ་གཅིག་ཏུ་སྣང་སོང་བ་ལྟ་བུ་དེ་འདྲ་ཅིག་རེད། དེ་མ་གཏོགས་ཕྱི་རོལ་གྱི་དོན་དུ་དེ་ནི་གྲུབ་པ་ཡོད་པ་མ་རེད་གསུངས་ཡང་ད་དེ་ཚོ་དང་དེ་ནི་འདི་ནས་གསུངས་པ་གཉིས་གཅིག་པ་རེད་འདོད་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་སེམས་གསུངས་ཡོང་དུས་ཙང་ནས། ད་ལྟ་དཔེར་ན་མྱ་ངན་ལས་འདས་པའི་གི་ཆོས་དེ་དག་ཐམས་ཅད་ཡང་རང་གི་སེམས་ཉིད་ཀྱི་སྟེང་ནས་ཡར་དེ་ནས་འགྲོ་དགོས་ཡོད་པ། དཔེར་ན་གསང་སྔགས་ཀྱི་དེ་ནས་ཅིག་བསྐྱེད་རིམ་དང་རྫོགས་རིམ་ཟེར་ན་ཡང་འདྲ། དེ་བཞིན་དུ་དེ་ནས་ད་ལྟ་འདི་སོ་སོ་ཐར་པའི་སྐབས་ཀྱི་ཚུལ་ཁྲིམས་ཟེར་ན་ཡང་འདྲ། བྱང་ཆུབ་སེམས་དཔའི་སྐབས་ཀྱི་བསླབ་པ་ཟེར་ན་ཡང་འདྲ། དེ་ཡོངས་སུ་རྫོགས་པ་དེ་དག་ཐམས་ཅད་དེ་གཙོ་བོ་སེམས་ཀྱི་ཐོག་ནས་བཞག་དགོས་ཡོད་མ་གཏོགས་ཡུལ་གྱི་གནས་ཚུལ་ཐོག་ཡུལ་གྱི་ཐོག་ནས་དེ་ནས་བཞག་དགོས་མེད་པ། སྤྱོད་འཇུག་གི་གནས་སྐབས་སུ་ཡང་། དེ་ནས་ད་ལྟ་འདི་དགེ་བ་ཐམས་ཅད་སེམས་ལས་བྱུང་བ། སྡིག་པ་ཐམས་ཅད་སེམས་ལས་བྱུང་བ་ཟེར་ནས་གསུངས་ཡོང་དུས། དགེ་བ་ཐམས་ཅད་སེམས་ལས་བྱུང་བ་བཤད་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་སྦྱིན་པའི་ཕར་ཕྱིན་དེ་ཚོ་ཡང་གལ་སྲིད་དཔེར་ན་དབུལ་བ་འདོར་བར་བྱེད་པ་དེ་སྦྱིན་པའི་ཕ་རོལ་ཕྱིན་པ་དེ་འདྲ་ཞིག་ཡིན་གྱི་ཡོད་ན། དེ་ནི་ད་དུང་འགྲོ་དྲན་ཡོད་ན་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན། པའི་དབུལ་བ་འདོར་བར་བྱེད་པ་དེ་ཡུལ་དེའི་དབུལ་བ་འདོར་བར་བྱེད་པ་དེ་སྦྱིན་པའི་ཕ་རོལ་ཕྱིན་པ་ཡིན་གྱི་ཡོད་ན། དེ་ད་དུང་ཡང་སྤྲང་པོ་དཔེ་མང་པོ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕ་རོལ་མ་ཕྱིན་པ་ཐར་པའི་སྐྱོན་དེ་འདྲ་ཞིག་ཡོང་གི་རེད། དེ་བྱེད་དུས་ཙང་ནས་སྦྱིན་པ་ཟེར་ཡ་དེ་གཏོང་བའི་སེམས་ནས་ཐོབ་པ་ཅིག་ལ་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ནས་བཤད་དགོས་རེད་གསུང་ཡང་འདྲ་བོ། དེ་ཡིན་དུས་ཕར་ཕྱིན་དྲུག་དང་10་ལ་སོགས་པ་ཐམས་ཅད་དེ་ནི་སེམས་སྟེང་ནས་བཤད་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནི་གསང་སྔགས་ཀྱི་ད་ལམ་གྱི་བསྒྲུབ་བྱ་སྙིང་པོ་འདྲ་བོ་དེ་བསྐྱེད་རིམ་དང་རྫོགས་རིམ་ཟེར་ཡོང་གི་རེད་བ། ད་བསྐྱེད་རིམ་དང་རྫོགས་རིམ་ཟེར་ཡ་དེ་ཡང་གཙོ་བོ་ཡིད་ངོ་ལ་བཀོད་ནས་སྒོམ་བསྡད་ཡ་ཅིག་རེད་མ་གཏོགས་པའི་དམིགས་བསལ་གྱི་དེ་ནི་ཡུལ་ཐོག་ལ་གྲུབ་བསྡད་པའི་གི་རྣམ་པ་ཅིག་ཤར་བསྡད་པ་དེ་འདྲ་གང་ཡང་མ་རེད་བ། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་སྒོམ་པ་ཡང་གཙོ་བོ་སེམས་ཐོག་ནས་རེད། དེ་ནི་དེ་ནང་བཞིན་དུ་ད་ལྟ་འདི་སེམས་ཐོག་གི་བསླབ་པ་ཉམས་ལེན་བྱེད་ཡ་དང་སེམས་ཐོག་གི་དེ་ནི་བསྐྱེད་རྫོགས་ལ་སོགས་པ་དེ་འདྲ་ཞིག་སྒོམ་ཡོང་དུས་ཙང་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་ཡ་དེ་ཡང་ཁོ་ཅིག་སེམས་དག་སོང་བའི་ངོ་བོ་ཅིག་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ནས་བཤད་དགོས་རེད་མ་གཏོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡོང་དུས་ཡ་གི་དེ་ནས་ས་ཆ་གཅིག་ལ་སླེབས་འགྲོ་ས་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་ཙང་དེ་ནི་བྱམས་པ་མགོན་པོ་འདི་གསུངས་འདུག་དེ་ཕྱིར་ཐར་པ་ནོར་བ་ཟད་ཙམ་ཡིན་གསུངས་ནས། ཐར་པ་ཐོབ་ཟེར་ཡོང་དུས་ཙང་ནས་ང་ཚོ་སེམས་རྒྱུད་ཀྱི་དེ་ནི་དྲི་མ་དེ་ཕར་བྲལ་སོང་བ་ཙམ་གཅིག་ལ་ཐར་པ་ཐོབ་པ་གསུངས་རེད་མ་གཏོགས་པའི་དེ་ནི་ཕྱི་རོལ་མུ་སྟེགས་པ་ནང་བཞིན་བྱས་ནས་ཐར་པ་ཡུལ་གྱི་དོན་དུ་དེ་ནི་འགྲོ་བསྡད་ས་མེད་པ་དེ་འདྲ་གསུངས་ཡོང་གི་རེད། འོ་དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་ཡང་ད་ལྟ་མྱང་འདས་ཀྱིས་བསྡུས་པའི་ཆོས་དེ་དག་ཐམས་ཅད་ཀྱི་དེ་ནི་རང་གི་སེམས་ཡིན་ཟེར་ཡ་དེ་གསུངས་ཡོང་གི་རེད། དེ་དེའི་ཁུངས་འདྲ་བོ་དེ་ད་ལྟ་འདི་སློབ་དཔོན་ད་ལྟ་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་པ་གིས་དེ་ནི་དོ་ཧ་མཛོད་ཀྱི་ནང་གསུངས་ཡོང་གི་འདུག་བ། དོ་ཧ་མཛོད་དེ་བསྟན་འགྱུར་གྱི་དེ་ནི་པོ་ཏི་51་དེའི་དེ་ནི་ཤོག་གྲངས་72་ཀྱི་རྒྱབ་ལོགས་ཡིག་ཕྲེང་ལྔ་པའི་ནང་ལ། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལས་སྲིད་དང་མྱ་ངན་འདས་འཕྲོ་བ། འདོད་པའི་འབྲས་བུ་སྟེར་བར་བྱེད་པ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་ནས། དེ་ནི་ཅིག་སེམས་རྟོགས་ན་མྱ་ངན་ལས་འདས་པ། སེམས་མ་རྟོགས་ན་འཁོར་བའི་གི་སྣང་བ་དེ་འདྲ་འབྱུང་གི་ཡོད་པ། འོ་ད་དེ་འདྲ་ཅིག་གསུངས་ཡོང་བ་རེད། དེ་ནང་བཞིན་དུ་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ད་ལྟ་བསྟོད་ཚོགས་རེད། སེམས་ཀྱི་རྡོ་རྗེ་བསྟོད་པ་ཟེར་ཡ་དེ་རེད། དེ་ཡང་དེ་ནི་ད་ལྟ་འདི་བསྟན་འགྱུར་གྱི་པོ་ཏི་དང་པོ་དེའི་དེ་ནི་ཤོག་གུ་69་གི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། སེམས་ཐོབ་པ་ནི་བྱང་ཆུབ་སྟེ། སེམས་ནི་འགྲོ་བ་ལྔ་པོ་ཡིན། དེ་ཡིན་དུས་ཙང་ནས་སེམས་ཐོབ་པ་ཡིན་ན་བྱང་ཆུབ་རེད་གསུངས་པ་རེད། སེམས་ཀྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྤངས། དེ་ནི་རྟོག་བཅས་ཀྱི་ཡོན་ཏན་དེ་དག་ཐམས་ཅད་ཚུར་མངོན་དུ་གྱུར་སོང་བ་ཅིག་ལ་དེ་ནི་བྱང་ཆུབ་ཟེར་ནས་བཤད་དགོས་རེད། དེ་ཡིན་དུས་བྱང་ཆུབ་ཆེན་པོ་དེ་ཡང་སེམས་ཀྱི་སྟེང་ནས་འགྲོ་དགོས་གསུངས་འདུག་དེ་གཅིག་རེད། དེ་ནས་དེ་ནང་བཞིན་དུ་སེམས་ནི་འགྲོ་བ་ལྔ་པོ་ཡིན་གསུངས་དུས། མར་འཁོར་བའི་ནང་ལ་འགྲོ་བ་རིགས་ལྔ་དང་དྲུག་ལ་སོགས་པ་ལ་འཁོར་ཡོང་བ་དེ་ཡང་སེམས་འཁྲུལ་བའི་དབང་གིས་མར་འཁོར་ཡོང་གི་ཡོད་རེད་གསུངས་པ། དེ་བྱེད་དུས་ཙང་ནས་སེམས་ནི་འགྲོ་བ་ལྔ་པོ་ཡིན། བདེ་དང་སྡུག་བསྔལ་མཚན་ཉིད་དང་། སེམས་ལས་མ་གཏོགས་ཅུང་ཟད་མེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་བཞག་པ་ལྟ་བུ་དེ་རེད། དེ་ནས་དེ་ནང་བཞིན་དུ་མདོ་སྡེ་ཕར་ཕྱིན་གྱི་ནང་ལ། མདོ་སྡེ་ཕར་ཕྱིན་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་35་དེ་རེད། དེའི་དེ་ནས་ཤོག་གྲངས་304་གི་རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ལ། སེམས་ནི་རི་མོ་མཁན་དང་འདྲ། སེམས་ནི་ཕུང་པོ་བྱེད་པ་སྟེ། འཇིག་རྟེན་ཁམས་ན་ཇི་སྙེད་པའི། འཇིག་རྟེན་འདི་དག་སེམས་ཀྱིས་བྲིས་ཟེར་ནས། དེ་ནས་ཅིག་འཇིག་རྟེན་གྱི་བཟང་ངན་བདེ་སྡུག་འོ་ད་གཡོ་བ་དང་མི་གཡོ་བའི་དངོས་པོ་ཡོངས་སུ་རྫོགས་པ་དེ། དེ་ནས་ཅིག་སེམས་ཀྱིས་བྲིས་བཞག་པའི་རི་མོ་མ་གཏོགས་པའི་ཡུལ་ཁོ་རང་ངོས་ནས་ཚུར་དེ་ནས་གྲུབ་བསྡད་པའི་གི་ད་རི་མོ་དེ་འདྲ་གང་ཡང་མ་རེད་ཟེར་ནས། འོ་ད་དེ་ཚོ་གསུངས་ཡོང་དུས་ཙང་ནས་དེ་ཚོ་གི་དགོངས་པ་བྱས་ནས། དེ་ནས་ཐ་ན་འདི་ནས་ཡང་ཆོས་ཐམས་ཅད་དེ་ནས་རང་གི་སེམས་སུ་བཞེད་དོ་ཟེར་ཡ་དེ་གསུངས་རེད། སྣང་བ་རང་སེམས་ཟེར་ཡ་དེ་རེད། ད་འདི་ལ་དེ་ནས་ད་ལྟ་འདི་སྣང་བ་རང་སེམས་ཟེར་ཡ་འདི། དེ་ནས་ཅིག་ཧ་གོ་དགོས་ཡ་རེད། ད་བཀའ་བརྒྱུད་པ་གི་ཉམས་ལེན་གྱི་དེ་ནས་གཞི་རྩ་བ་འདྲ་བོ་ཅིག་ཆགས་ཡོང་གི་ཡོད་གསུངས་འདུག་བ། ད་ལྟ་འགྲེལ་པ་དེ་ཚོ་ནང་ལ། དེ་ག་འདྲ་རེད་ཟེར་ན། སྣང་བ་རང་སེམས་དེ་འདྲ་ཅིག་གོ་ཐུབ་སོང་བ་ཡིན་ན། དེ་ནས་ཆགས་ཡུལ་གྱི་གཉེན་ཟེར་ཡ་གཅིག་དང་། ཞེ་སྡང་སྐྱེ་སའི་གི་ཡུལ་དགྲ་བོ་ཟེར་ཡ་གཅིག་མེད་ཡོང་བ། ཆགས་སྡང་གཉིས་པོ་དེ་ཡུལ་དང་བྲལ་བ་རྟོགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྣང་བ་རང་སེམས་དུ་གོ་བ་ཡིན་ན་ཆགས་སྡང་སྐྱེ་བའི་གི་གོ་སྐབས་དེ་ཉུང་རུ་འགྲོ་གི་རེད་གསུང་ཡ་འདྲ་བོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་སྣང་བ་རང་སེམས་དེ་དཔེ་ཟབ་པོ་ཡིན་གསུང་ཡ་གཅིག་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད། སྣང་བ་རང་སེམས་སུ་ངེས་སོང་བ་ཡིན་ན། འདུལ་རྒྱུ་གི་དགྲ་གཅིག་དང་སྐྱོང་རྒྱུ་གི་གཉེན་གཉིས་མེད་སོང་བ་ཡིན་དུས། ཐམས་ཅད་དེ་དེ་ནས་ ད་ལྟ་འདི་ད་ཆ་མཉམ་པའི་གི་བློ་ཅིག་སྐྱེ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་སྒོམ་པ་ཡིན་ན་ཡང་དེ་སྒོམ་པ་དེ་སྟབས་བདེ་གི་རེད་གསུངས་པ། དེ་ཡིན་དུས་སྣང་བ་རང་སེམས་སུ་གོ་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་ཡང་ལས་སླ་བ་ཡིན་པ་ཙང་ནས་དེའི་སྒོ་ནས་ཡང་དེ་ནི་ཟབ་པ་ཡིན་གསུངས་པ་རེད། དེ་ནང་བཞིན་དུ་དེ་ནི་ད་ལྟ་འདི་སྣང་བ་རང་སེམས་ཡིན་པ་ཤེས་སོང་བ་ཡིན་ན་གསང་སྔགས་ཀྱི་དེ་ནི་བསྐྱེད་རིམ་དང་རྫོགས་རིམ་སྒོམ་པ་དེ་ཚོ་དང་བསྐྱེད་རྫོགས་ཀྱི་དེ་ནི་དེ་ལ་བརྟེན་ནས་བསྐྱེད་རྫོགས་གཉིས་པོ་དེ་ལ་བརྟེན་ནས་དེ་ནི་ད་ལྟ་འདི་ད་ཅིག་བསྐྱེད་རིམ་སྒོམ་པའི་ལག་རྗེས་ལ་ལྷ་ཡི་སྐུ་མངོན་དུ་འགྱུར་ཡ་དང་རྫོགས་རིམ་སྒོམ་པའི་ལག་རྗེས་ལ་སྐྱེ་མེད་ཕྱག་རྒྱ་ཆེན་པོ་དོན་མངོན་དུ་འགྱུར་ཡ་ལ་སོགས་པ་ལྟ་བུ་དང་དེ་ཚོ་ཡང་ཁོ་སེམས་ཐོག་ལ་འགྲོ་དགོས་པ་ཡིན་པས་སྣང་བ་རང་སེམས་ཡིན་པ་ཤེས་སོང་བ་ཡིན་ན་བསྐྱེད་རྫོགས་ཀྱི་དེ་ནི་སྒྲུབ་ལུགས་དེ་ཚོ་ཡང་དེ་ནི་ཤེས་ཐུབ་ཀྱི་རེད་གསུང་ཡ་འདྲ་པོ་དེ་འདྲ་རེད། དེ་ནང་བཞིན་དུ་དེ་ནི་སྣང་བ་རང་སེམས་ཤེས་སོང་བ་ཡིན་ན་བླ་མ་ལ་དེ་ནི་མོས་གུས་བྱེད་སྟངས་ཡང་དེ་ནི་ད་ནམ་རྒྱུན་དང་མི་འདྲ་བ་ཞིག་དེ་ནི་ཤེས་ཐུབ་ཀྱི་རེད་གསུངས་པ། ནམ་རྒྱུན་ང་རང་ཚོ་བླ་མ་ཟེར་ཡིན་དུས་ཙང་ནས་འདི་རེད་བ། བླ་མ་ལ་ལྟ་སྟངས་འདྲ་བོ་དེ་ང་ཚོ་འཇམ་མགོན་ཀོང་སྤྲུལ་གྱི་དེ་ནི་བླ་མ་འཇམ་མགོན་ལ་གསུངས་ཡོད་བ། རང་འདོད་མ་བྱུང་ཚེ་ན་ཡི་ཆད་སྒོམ། མཛད་སྤྱོད་རྣམས་ལ་ཐེ་ཚོམ་ལོག་ལྟས་སྒྲིབ་གསུངས་འདུག་རང་འདོད་མ་བྱུང་ཚེ་ན་ཡི་ཆད་སྒོམ་ཟེར་དུས་ཙང་ནས་སོ་སོ་གི་འདོད་པ་དང་མཐུན་པ་ཅིག་བླ་མ་དེ་གིས་གནང་རོགས་མ་བྱས་ན་དེ་ནི་མོ་ཤིག་འགྲངས་ཡོང་གི་ཡོད་རེད། ད་བླ་མ་དེས་ང་ལ་གཅིག་གཅིག་བྱས་སོང་གཉིས་གཉིས་བྱས་སོང་ད་བླ་མ་དེ་ཡག་པོ་མི་འདུག་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་ཁོ་སྐྱོན་ཅིག་བཏང་ཡོང་གི་རེད། དེ་ཡིན་དུས་རང་གི་འདོད་པ་ནང་བཞིན་མ་བྱུང་བ་ཡིན་ན་རང་འདོད་མ་བྱུང་ཚེ་ན་ཡི་ཆད་སྒོམ། ཡི་ཐང་ཆད་པ་དང་སྒོམ་གི་རེད། དེ་ནས་མཛད་སྤྱོད་རྣམས་ལ་ཐེ་ཚོམ་ལོག་ལྟས་སྒྲིབ། བླ་མའི་གི་མཛད་སྤྱོད་གང་འདྲ་ཞིག་བསྟན་པ་ཡིན་ན་དེ་ལ་དེ་ནི་ཐེ་ཚོམ་སྐྱེ། དེ་ལ་ལོག་ལྟ་སྐྱེ། དེ་འདྲས་དེ་འདྲ་བྱས་ནས་ལྷག་བསྡད་ཀྱི་རེད་ཟེར་གི། ནམ་རྒྱུན་ང་རང་ཚོ་གི་བླ་མར་ལྟ་སྟངས་ད་ཕལ་ཆེར་ང་དང་ང་འདྲ་བའི་གི་བླ་མར་ལྟ་སྟངས་དེ་འདྲ་བོ་བྱས་ནས་སླེབས་ཡོང་གི་རེད་བ། ད་དངོས་གནས་ཀྱི་དེ་ནི་སྣང་བ་རང་སེམས་ཡིན་པ་ཅིག་ཧ་གོ་སོང་བ་ཡིན་ན་དེ་ནི་བླ་མ་ལ་ད་ལྟ་སྟངས་དེ་ཐུན་མོང་མ་ཡིན་པ་ཞིག་དེ་ནི་ལྟ་ཐུབ་ཀྱི་རེད་གསུངས་པ། དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་གསེར་ཁང་མའི་གི་ནང་ལ་དུས་གསུམ་རྒྱལ་བ་ཀུན་གྱི་ཕོ་བྲང་མཆོག་སེམས་ཉིད་གདོད་ནས་དག་པའི་དཀྱིལ་འཁོར་འདི། འགྱུར་མེད་ལྷུན་གྱིས་གྲུབ་པའི་གདན་སྟེང་དུ། རང་བྱུང་བླ་མ་མཆོག་ལ་བལྟ་བར་གྱིས་གསུངས་ཡོང་དུས་ཙང་ནས་དེ་ནི་བླ་མ་རང་སེམས་དབྱེར་མེད་ཡིན་པ་གོ་སོང་དུས་ཙང་ནས་བླ་མ་ལ་ལྟ་སྟངས་དེ་ཡང་དེ་ནི་འགྱུར་བ་ཐེབས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་སྣང་བ་རང་སེམས་གོ་ན་བླ་མ་ལ་དེ་ནི་ལྟ་སྟངས་ཐོག་ནས་ཡང་འགྱུར་བ་ཐེབས་ཡོང་གི་རེད་གསུངས་རེད། དེ་ནི་དེ་ནང་བཞིན་དུ་ད་ལྟ་འདི་སྣང་བ་རང་སེམས་ཡིན་པ་ཅིག་རྟོགས་སོང་བ་ཡིན་ན་འཁོར་བ་ཟེར་ཡ་ཅིག་དང་མྱ་ངན་ལས་འདས་པ་ཟེར་ཡ་གཉིས་བཟང་ངན་གཉིས་མེད་པ། སེམས་རྟོགས་ན་མྱང་འདས། སེམས་མ་རྟོགས་ན་འཁོར་བ་ཡིན་པ་དེ་འདྲ་ཅིག་ངེས་འགྲོ་དུས་ཙང་ནས་དེ་ནི་དེའི་སྒོ་ནས་སྐྱེ་མེད་ཕྱག་རྒྱ་ཆེན་པོ་འཁོར་འདས་དབྱེར་མེད་ཀྱི་དེ་ནི་དོན་རྒྱུད་ལ་སྐྱེ་ཡ་ལ་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཡང་དེ་ནི་ད་མྱུར་བ་ཡོང་གི་རེད་གསུངས་པ། དེའི་སྒོ་ནས་ཡང་དེ་ནི་སྣང་བ་རང་སེམས་ཟེར་ཡ་དེ་ཟབ་པོ་ཡིན་གསུངས་རེད། དེ་ཙམ་གྱིས་མ་ཚད་དེ་ནི་ང་ཚོ་དགེ་བ་གང་འདྲ་ཅིག་བསགས་པ་ཡིན་ན་ཡང་བསྔོ་བ་བྱེད་སྟངས་ཀྱི་ཐོག་ནས་ཡང་དེ་ནི་དཔེ་ཁྱད་པར་འཕགས་པ་ཅིག་ཆགས་ཡོང་གི་རེད། སྣང་བ་རང་སེམས་ཡིན་པ་ཅིག་ཤེས་སོང་བ་ཡིན་ན་ཁྱོད་རང་དེ་ནི་ཚོགས་ཆུང་ཆུང་ཅིག་མ་གཏོགས་མ་བསགས་པ་ཡིན་ན་ཡང་སྣང་བ་རང་སེམས་ཀྱི་ཐོག་གི་དེ་ནི་ཅིག་གོ་བ་ཁྱད་པར་ཅན་ཅིག་ཡོད་སོང་བ་ཡིན་ན་དེ་འདྲའི་གི་ཚོགས་ཆུང་ཆུང་གང་ཡིན་པ་དེ་ཉིད་ཡང་དགེ་བ་རྒྱ་ཆེན་པོ་སྟོང་གསུམ་འཇིག་རྟེན་ཁམས་ཀྱི་དངོས་པོ་ཐམས་ཅད་ལས་ཀྱང་དེ་ནི་ཅིག་མང་བ་ཉིད་དུ་སྤྲུལ་ནས་འོ་ད་དེ་འདྲའི་གི་དེ་ནི་དགེ་བའི་རྩ་བ་དེ་ལ་བསྔོ་བ་ཁྱད་པར་ཅན་དེ་ནི་བྱེད་ཤེས་པ་དེ་ནི་ཡོང་གི་རེད་གསུངས་པ། དེ་ཡིན་དུས་ཙང་ནས་སྣང་བ་རང་སེམས་གོ་བ་ཡིན་ན་དེ་ནི་ཕན་ཐོགས་རྒྱ་ཆེན་པོ་ཡོད་གསུངས་འདུག་ད་དེ་ཚོ་གྲས་དེ་དེ་ནི་ང་ཚོ་འགྲེལ་ཆེན་དེ་ཚོ་ནང་ལ་མར་གཟིགས་ནས་དེ་ནི་ཐུགས་བསམ་བཞེས་ཡ་རེད། འོ་ཡ་དེ་ཡིན་དུས་རང་གི་སེམས་སུ་བཞེས་སོ་བཞེས་ཐོག་ད་མདོར་བཟུང་གསུམ་པ་རེད། འོ་དེ་ཡིན་དུས་ད་དུང་འགྲེལ་ཆེན་ནས་འདི་ཅིག་གསུངས་འདུག་སྣང་བ་རང་སེམས་དེ་འདྲ་ཅིག་ཡིན་གྱི་ཡོད་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་སངས་རྒྱས་སོང་བ་རེད་དེ། ཡིན་ན་ཡང་སངས་རྒྱས་སའི་གི་བྱང་ཆུབ་ཀྱི་ལྗོན་ཤིང་དེ་ད་ལྟ་ཅིག་མཚམས་མཚམས་ལོ་མ་མར་གོག་བསྡད་མཁན་ཅིག་དང་མཚམས་མཚམས་ལོ་མ་ཡར་སྐྱེ་བསྡད་མཁན་དེ་འདྲ་ཅིག་ལྷག་འདུག་བ། དེ་ག་རེ་བྱས་ནས་རེད། གལ་སྲིད་སྣང་བ་རང་སེམས་ཡིན་ན་ད་ལྟ་བྱང་ཆུབ་ལྗོན་ཤིང་དེ་མེད་དགོས་མ་རེད་པས། སངས་རྒྱས་ཁོ་རང་གི་ངོ་བོ་ལ་སངས་རྒྱས་སོང་བ་ཡིན་དུས་ཙང་ནས་དེ་ནི་དེ་འདྲ་ཅིག་མེད་པ་ཆགས་འགྲོ་དགོས་མ་རེད་ཟེར། ད་དེ་འདྲ་གི་དོགས་པ་ཟ་ན་དེ་སྐྱོན་དེ་ཡོད་མ་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་ང་ཚོ་འདི་བྱང་ཆུབ་ཀྱི་ལྗོན་ཤིང་དེ་འདྲའི་ལོ་མ་ཡར་སྐྱེ་བསྡད་ཀྱི་འདུག་བསམ་བསྡད་ཡ་དེ་དང་ལོ་མ་མར་ཟག་འགྲོ་གི་འདུག་བསམ་པ་དེ་ཚོ་ང་རང་ཚོ་གི་རྣམ་རྟོག་གི་དབང་ཤར་བསྡད་ཀྱི་ཡོད་རེད། དོན་གྱི་ཆ་ནས་དེའི་བྱང་ཆུབ་ལྗོན་ཤིང་གྲུབ་བསྡད་པ་ཅིག་དང་དེ་ལ་ལོ་མ་སྐྱེ་བསྡད་པའི་སྐབས་དང་ཟག་བསྡད་པའི་སྐབས་དེ་འདྲ་ཅིག་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་འདིའི་སྐབས་སུ་ད་ལྟ་འདི་འཇིག་རྟེན་གསུམ་པོ་སྔོན་མ་དེ་ནི་བླ་མ་ལྡུམ་ཟེར་ཡ་ཞིག་ལ་དེ་ནི་བཀའ་འདྲི་གནང་བསྡད་པ་དང་པོ། སྣང་བ་རང་སེམས་རེད་པས་ཟེར་ནས་དྲིས་ཡོང་དུས་ཙང་ནས་སྣང་བ་རང་སེམས་རེད་ཟེར་ནས་གསུངས་པ་བླ་མ་ལྡུམ་གྱིས། འོ་ན་ག་འདྲས་རེད། སྣང་བ་རང་སེམས་ཡིན་གྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སོང་བ་རེད། དེ་ཡིན་ན་བྱང་ཆུབ་ལྗོན་ཤིང་དེ་ཚོ་ད་ལྟ་བཅའ་ཁྲོམ་ངེ་དེ་ནས་ལྷག་འདུག་བ་ཟེར་ལབ་དུས་ཙང་ནས། ཁྱོད་ཕར་ཁ་ཚོམ་ཕར་སྒོམ་རྒྱབ། ད་དེའི་སྐོར་ཧ་གོ་མ་རེད། ཁྱོད་རང་སྒོམ་རྒྱབ་ཟེར་ནས་ཏོག་ཙམ་ཅིག་ཚིག་དྲག་པོ་འགྲོ་བཞིན་བླ་མ་ལྡུམ་གྱིས་འཇིག་རྟེན་གསུམ་པོ་ཕར་དེ་འདྲ་བྱས་ནས་ད་དེ་ཚོ་གི་བསམ་བློ་བཏང་མ་ཐུབ་པར་སྒོམ་རྒྱབ་སྒོམ་རྒྱབ་ཟེར་ནས་ཕར་བཏང་གི་རེད། དེ་ནས་འཇིག་རྟེན་གསུམ་པོ་ཕྱིས་སུ་གསུངས་འདུག་སྐབས་དེ་དུས་བླ་མ་ལྡུམ་གྱིས་ང་ལ་འགྲེལ་བཤད་འདི་འདྲ་ཅིག་གནང་ཡོད་ན་ཁོང་ངའི་རྩ་བ་ལ་མ་ཆགས་ས་ཡོད། འགྲེལ་བཤད་ག་འདྲ་རེད་ཟེར་ན། ཨོ་ཁྱོད་རང་དེ་ནས་ཅིག་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཚར་རེད། བྱང་ཆུབ་ལྗོན་ཤིང་ད་ལྟ་ལྷག་འདུག་བསམ་པ་དེ་ཚོ་ཚང་མ་དེ་ཁྱོད་རང་གི་སེམས་ཀྱི་རྣམ་རྟོག་རེད། དེ་འདྲ་ཅིག་ང་ལ་ལབ་ཡོད་ན་ཁྱོད་རང་གི་བསམ་པའི་གི་རང་གཟུགས་ཟེར་དགོས་ན་འདྲ། ཁྱོད་རང་གི་སེམས་ཀྱི་སྣང་བ་རེད་ཟེར་ནས་ང་ལ་དེ་དུས་བླ་མ་ལྡུམ་གྱིས་དེ་འདྲ་ཅིག་གསུངས་ཡོད་ན་དེ་ནི་ཁོང་ངའི་རྩ་བའི་བླ་མ་ལ་གྱུར་ས་ཡོད། ཡིན་ན་དེ་འདྲ་གསུངས་མ་སོང་ཕར་སྒོམ་རྒྱབ་སྒོམ་རྒྱབ་ཟེར་ནས་ང་བཏང་ཡིན་ཟེར། འོ་དེ་དེ་བྱེད་དུས་ཙང་ནས་ཕལ་ཆེར་ལན་དེ་འདྲ་ཅིག་དེ་ནས་རྒྱབ་དགོས་ས་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་སྣང་བ་རང་གི་སེམས་སུ་བཞེད་དོ། ད་འདི་ནས་གསུམ་པ། འཁོར་འདས་ཀྱི་རྒྱུ་འབྲས་ཐམས་ཅད་ནི་དུས་ཡུན་རིང་པོ་ལ་ལྟོས་པར་འདོད་པ་ཡིན་མོད་ཀྱི། འདི་ནི་ཆོས་ཐམས་ཅད་བསམ་པ་སྐད་ཅིག་མའི་རང་གཟུགས་སུ་བྱེད་དོ། ད་ཡང་ཁ་ཤས་ཀྱིས་སྣང་བ་རང་སེམས་རེད་ཟེར་ཡ་ད་དེ་སྤྱིར་བཏང་གི་དེ་ནས་འགྲེལ་བ་བྱས། སྣང་བ་རང་སེམས་རེད་འདོད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་ལས་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེའི་འབྲས་བུ་དེ་འགྲུབ་ཡ་ལ་ད་དཔེ་ཅིག་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་ལ་སོགས་པ་ལྟ་བུ་དང་། དེ་ནས་བསྐལ་པ་ནས་བསྐལ་པའི་བར་དུ་དེ་ནས་ལྟོས་དགོས་རེད། ད་ཉུང་མཐའ་ལ་ཡང་ད་ལྟའི་མི་ཚེ་འདི་ནང་ལ་བསགས་བཞག་པའི་གི་ལས་ཀྱི་འབྲས་བུ་སྨིན་པར་བྱེད་པ་ལ་སྐྱེ་བ་ཕྱི་མ་ལྟ་བུ་ཅིག་ལ་ལྟོས་དགོས། དེ་ནི་དུས་ཚོད་ཡུན་རིང་པོ་རེད་ཟེར་ཡ་ད་དེ་འདྲའི་གི་བསམ་བློ་ཅིག་སྐད་ཆ་བཤད་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས། ང་ཚོ་ནམ་རྒྱུན་དེ་འཇིག་རྟེན་གསུམ་མགོན་མགུར་གཅིག་ནང་གསུངས་ཡོད་པ། རང་སེམས་མངོན་དུ་གྱུར་ཙ་ན། གྲངས་མེད་གསུམ་ཡང་རྫུན་པར་གདའ། དྲང་དོན་ཐེག་པའི་མགོ་བོ་ལ། བཀའ་བློ་བདེ་ཆེན་འདུག་གམ་མི་འདུག་བསམ་གསུངས་པ་རེད། དེ་བྱེད་དུས་ཙང་ནས་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་དོན་མངོན་སུམ་དུ་རྟོགས་སོང་བ། རྟོགས་པ་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ད་ལྟ་འདི་རང་སེམས་རྟོགས་པའི་སྐད་ཅིག་ཉིད་ལ་གྲོལ་སོང་འདུག་བ། དེ་ཡིན་དུས་དེ་མ་ཐག་ཏུ་གྲོལ་འགྲོ་གི་རེད་གསུངས་རེད། དེ་མ་གཏོགས་གྲངས་མེད་གསུམ་ལ་སོགས་པ་ལྟ་བུ་དུས་ཚོད་དེ་འདྲ་ཡུན་རིང་པོ་ལ་ལྟོས་དགོས་ཡ་དེ་འདྲ་ཡོད་མ་རེད་གསུངས་འདུག་བསམ་པ་སྐད་ཅིག་མའི་རང་གཟུགས་རེད་གསུངས་པ་ད་དེའི་དོན་དག་རེད་འདི། དེ་བྱེད་དུས་ཙང་ནས་དུས་ཚོད་ཡུན་རིང་པོ་ལ་ལས་ཀྱི་འབྲས་བུ་སྨིན་པ་ལ་ལྟོས་མི་དགོས་པ། གཙོ་བོ་དེ་བསམ་པ་ད་ལྟ་ད་ལྟ་སྐད་ཅིག་མ་ག་འདྲས་ག་འདྲས་སྐྱེས་ཡོད་པ་ཡིན་ན་དེའི་རང་གཟུགས་ལ་དེ་ནས་ཡོང་གི་རེད་ཟེར་ཡ་དེ་རེད། རང་གཟུགས་སུ་བྱེད་དོ། ད་འདི་བསམ་པ་སྐད་ཅིག་མའི་རང་གཟུགས་གསུང་ཡང་འདི་ལ་དེ་ནས་རྩ་བའི་གི་དེ་ནས་རྣམ་པ་གཉིས་རེད། ཆོས་ཉིད་ཀྱི་དེ་ནས་ང་ཚོ་རྣམ་རྟོག་ལས་འདས་པའི་གི་རང་གཟུགས་ཟེར་ཡ་གཅིག་དང་། ཆོས་ཉིད་མི་བསམ་པའི་རང་གཟུགས་ཟེར་ཡ་གཅིག་དང་། ཆོས་ཅན་བསམ་པའི་རང་གཟུགས་ཟེར་ཡ་ད་དེ་འདྲ་བོ་རྣམ་པ་གཉིས་གསུངས་ཡོང་གི་ཡོད་རེད། དཔེར་ན་ཆོས་ཉིད་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཡང་གཙོ་བོ་དེ་ནི་ཅིག་ཡེ་ཤེས་ཀྱི་རང་གཟུགས་ཅིག་རེད་མ་གཏོགས་པའི་དེ་ནི་ཁོ་སྟོང་པ་སྟོང་རྐྱང་པ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་མ་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ཆོས་ཅན་བསམ་པའི་རང་གཟུགས་གསུངས་ཡོང་དུས་དེ་ལ་དེ་ནས་རྣམ་པ་གསུམ་དུ་དབྱེ་ཡོང་གི་འདུག་བ། ད་ལྟ་བ་བསམ་པ་སྐད་ཅིག་མའི་རང་གཟུགས་གསུང་ཡ་གཅིག་དང་། ཚེ་འཕོས་པ་བསམ་པ་སྐད་ཅིག་མའི་རང་གཟུགས་གསུང་ཡ་གཅིག་དང་། ཚེ་མ་འཕོས་ན་ཡང་ལུས་བརྗེ་བ་བསམ་པ་སྐད་ཅིག་མའི་རང་གཟུགས་ཟེར་ཡ་ད་དེ་འདྲའི་རྣམ་པ་གསུམ་གྱི་ཐོག་ནས་མར་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་ཡིན་དུས་དང་པོ་ད་ལྟ་ང་ཚོ་བསམ་པ་སྐད་ཅིག་མའི་རང་གཟུགས་ཟེར་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་དེ་ནས་ཅིག་ད་ལྟ་སེམས་ཀྱི་ཐོག་འདི་ན་དེ་ནས་ཞེ་སྡང་ལ་སོགས་པ་ལྟ་བུ་ཉོན་མོངས་པའི་སེམས་ཅིག་སྐྱེས་བསྡད་ཡོད་ན། དེའི་དེ་ནས་ཅིག་ཞེ་སྡང་དེ་གིས་དེ་ནས་པའི་སེམས་དེ་འགྱུར་བ་བཏང་ཡོང་དུས་ཙང་ནས་སྣང་བའི་གི་དངོས་པོ་གང་འདྲ་འདྲ་ཅིག་ཡིན་ན་ཡང་དེའི་གང་ཟག་དེའི་ངོ་ལ་ཞེ་སྡང་གི་རང་གཟུགས་ཆགས་བསྡད་ཡོད་རེད། མི་མཐུན་པའི་རང་གཟུགས་ཆགས་བསྡད་ཡོད་རེད། མི་དགའ་བའི་རང་གཟུགས་ཆགས་བསྡད་ཡོད་རེད། དེ་ནས་དེ་ནང་བཞིན་ཡང་ཅིག་སེམས་ཀྱི་ནང་ལ་དད་པ་དང་བྱམས་པ་དང་སྙིང་རྗེ་ལ་སོགས་པའི་གི་དེ་ནས་སེམས་ཤུགས་ཆེན་པོ་འདྲ་སྐྱེས་བསྡད་ཡོད་ན། དེའི་སྣང་ཡུལ་དུ་ཡོད་པའི་དངོས་པོ་དེ་དག་ཐམས་ཅད་དེ་ཡིད་འོང་གི་དངོས་པོ་ལ་སོགས་པ་ལྟ་བུ་དེ་འདྲའི་གི་རྣམ་པ་ཅན་དུ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་བ་བསམ་པ་སྐད་ཅིག་མའི་རང་གཟུགས་གསུངས་པ་རེད། ད་འདི་དེ་ནས་མདོ་གི་ནང་ལ་དེ་ནས་གླེང་གཞི་གཅིག་རེད། གཙོ་བོ་འདུལ་བའི་ནང་གསུངས་ཡོང་གི་འདུག་བ། སྔོན་མ་དེ་ནས་བྲམ་ཟེ་གཅིག་ཡོད་པ་རེད། ད་བྲམ་ཟེ་ད་ལྟ་འདི་ཏོ་ཡི་ཏ་ཟེར་ཡ་ཅིག་བྲམ་ཟེ་ཏོ་ཡི་ཏ། ཕལ་ཆེར་ཏོ་ཏ་ཟེར་དུས་ནེ་ཙོ་ཟེར་གི་རེད་བ། ཅིག་དང་རྒྱ་གར་བ་ཏོ་ཏ། ད་དེ་འདྲས་ཡིན་ས་རེད། ང་ཚོ་ཡི་གེ་བྲིས་དུས་ཏོ་ཡི་ཏ་ཡིན་ན་ཅིག་བྲིས་འདུག་བ། དེ་ཡིན་དུས་བྲམ་ཟེ་ཏོ་ཏ་ཟེར་ཡ་ཅིག་ལ་དེ་ནས་བུ་ཅིག་ཡོད་པ་རེད། དེ་ལ་བུ་ནེ་ཙོ་ཟེར་གི་རེད། ད་བུ་ཁོ་རང་མིང་ལ་ཡང་ནེ་ཙོ་ཟེར་གི་འདུག་བྲམ་ཟེ་ཏོ་ཡི་ཏའི་གི་བུ་ནེ་ཙོ། འོ་ཡ། ད་དེ་ཡོད་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་སངས་རྒྱས་བཅོམ་ལྡན་འདས་ད་ལྟ་འདི་བྲམ་ཟེ་གི་ཁྱིམ་ལ་བསོད་སྙོམས་ཕེབས་པའི་ཞོར་ལ་དེ་འདྲ་ཅིག་ཕེབས་ཡོད་ས་རེད། དེ་ཕེབས་གནང་ཡོང་དུས་ཙང་ནས་བྲམ་ཟེ་གི་ཁྱིམ་དེ་ན་ཁྱི་དཀར་པོ་དུང་ཟེར་ཡ་ཅིག་ཡོད་ས་རེད། ད་དཀར་པོ་དཀར་རྐྱང་ཡིན་དུས་ཙང་ནས་དུང་ཟེར་མིང་བཏགས་བྱས་པ་བྱེད་ཀྱི་ཡོད་དེ་རེད། དེ་ཡོད་ཡོང་དུས་ཙང་ནས་དེ་ནས་སངས་རྒྱས་དེ་ན་བཞུགས་ཡོང་དུས་བྲམ་ཟེ་ཁོ་རང་ཁྱིམ་བདག་དེ་ཕྱི་ལོགས་ལ་འགྲོ་སོང་ཡོད་ས་རེད། དེ་ནས་ཁྱིམ་བདག་གི་སྐྱེ་དམན་དང་ད་དེ་འདྲ་ཁ་ཤས་ཡོད་ས་རེད། གང་ལྟར་སངས་རྒྱས་དེ་འདྲ་བྱས་ནས་བསོད་སྙོམས་ལ་དེ་ན་བཞུགས་དུས་ཙང་ནས་ད་ཁྱི་དེ་གིས་སྐད་རྒྱབ་བསྡད་ཡོད་ས་རེད། ཁྱི་དེ་གིས་སྐད་རྒྱབ་ཡོང་དུས་དེ་ནས་སངས་རྒྱས་ཀྱིས་ཁྱོད་སྐད་མ་རྒྱབ་པར་དུལ་བར་གྱིས་ཤིག་པ་སེམས་རྒྱུད་དུལ་ཟེར་ནས་དེ་འདྲ་ཞིག་གསུངས་པ་རེད། དེ་གསུངས་དུས་ཙང་ནས་དེ་ནས་ཁྱི་དེ་དཔེ་སེམས་པ་སྐྱོ་ནས་ཁོ་དཔེ་ཉོབ་ནས་འཁྲུགས་ནས། དེ་ནས་ཕར་ཁུག་ཀྱོག་ཅིག་ལ་འགྲོ་ནས་དེ་ནས་སྣ་ཁུང་དེ་མར་ཨི་ཁུང་གཅིག་ནས་མར་བཙུགས་ནས་དེ་ནས་སྐད་རྒྱབ་ནས་ད་ངུས་ནས་བསྡད་བྱས་པ་རེད། དེ་དེའི་རྗེས་ལ་བྲམ་ཟེའི་ཁྱིམ་བདག་དེ། སངས་རྒྱས་ཕེབས་ཚར་བ་རེད། དེ་ནས་བྲམ་ཟེའི་ཁྱིམ་བདག་དེ་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་དུས་ཙང་ནས་དེ་ནས་ཁྱི་དེ་ནམ་རྒྱུན་ཡིན་ན་ཁོ་ཅིག་བདག་པོ་མཐོང་ཡོང་དུས་དཔེ་དགའ་བའི་རྣམ་འགྱུར་བསྟན་དཔེ་སྐྱིད་པོ་འདྲ་བོ་བྱེད་ཀྱི་ཟེར། དེ་ཉིན་མོ་དེར་ཁྱི་དེ་ཡོང་རོགས་བྱེད་ཀྱི་ཟེར་མ་རེད། ད་དུང་ཕ་གི་དེ་ཁོ་ཨི་ཁུང་དེ་ནང་སྣ་ཁུང་རྒྱབ་སྐད་རྒྱབ་ནས་ངུ་བསྡད་ཡོད་རེད་དེ། ད་དེ་འདྲ་བྱས་ཡོང་དུས་དེ་ནས་ཁོ་རང་གི་ཆུང་མ་ལ་སྐད་ཆ་དྲིས་ནས་འདི་ག་རེ་བྱས་སོང་ཟེར། ད་དེ་གང་ཞིག་ད་ཅི་དེ་ན་སངས་རྒྱས་བསོད་སྙོམས་ལ་ཕེབས་སོང་། དེ་ནས་སངས་རྒྱས་ཀྱིས་དེ་འདྲ་ཅིག་གསུངས་སོང་། དེ་བྱས་ནས་དེ་ནས་དེ་ནས་བཟུང་སྟེ་ཁོ་འདི་འདྲ་བྱས་ནས་བསྡད་ཀྱི་འདུག་ཟེར་ཞུས་ནས་དེ་ནས་ཁོ་དཔེ་ཁོང་ཁྲོ་ཟ་ནས། ད་དེ་རིང་དེ་དགེ་སྦྱོང་གཽ་ཏ་མ་དེ་ཏག་ཏག་ཅིག་མ་བཟོ་ན་ད་ཁྱོད་ནི་འགྲིག་མ་སོང་། ད་དེ་གི་དཔེ་ཁྱི་དེ་ལ་ཏག་ཏག་བཟོ་ཚར་འདུག་བསམ་ནས་དེ་ནས་ཅིག་ངར་ལངས་ནས་ཅིག་སླེབས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་ཀྱིས་དེ་གཟིགས་པ་རེད། དེ་ནས་སངས་རྒྱས་ཀྱིས་འཁོར་དེ་ཚོ་ལ། ད་ཁྱོད་རང་ཚོ་ལྟ་དང་། ད་ལྟ་ཕ་ནས་བྲམ་ཟེའི་བུ་ཕ་ནས་ཡོང་གི་འདུག་བ། གལ་སྲིད་ཁོ་ད་ལྟ་ཤི་སོང་བ་ཡིན་ན་དམྱལ་བ་མ་གཏོགས་འགྲོ་ས་ཡོད་མ་རེད། གང་ཡིན་ཟེར་ན་སེམས་ཀྱི་ནང་ལ་ད་ང་ལ་དཔེ་ཁོང་ཁྲོ་བའི་གི་བསམ་པ་དྲག་པོ་ཅིག་གི་ཐོག་ནས་ཁོ་སླེབས་ཡོང་གི་ཡོད་རེད། དེའི་རང་གཟུགས་ཀྱིས་ད་ལྟ་རང་ཁོ་ལ་དམྱལ་བ་འཁྲུངས་འགྲོ་གི་རེད་གསུངས་པ་རེད། གལ་སྲིད་ཁོ་ཚེ་འཕོས་སོང་བ་ཡིན་ན། འོ་དེ་འདྲ་རེད། ད་དེ་འདྲ་བྱས་རེད། དེ་ནས་ཁོ་དེ་འདྲ་བྱས་ནས་སངས་རྒྱས་མདུན་ལ་ཚུར་སླེབས་ཡོང་དུས་སངས་རྒྱས་ལ་ཡར་ཞུས་པའི་ཚེ་ན་དེ་ནས་སངས་རྒྱས་ཀྱིས་ངས་དམིགས་བསལ་གལ་བྱེད་ཡ་མ་བྱུང་། ད་ཅི་ཁོ་རང་དེ་ནས་སྐད་འདྲ་ཅིག་རྒྱབ་བསྡད་འདུག་དེ་རྒྱབ་དུས་ཙང་ནས་དེ་སྐད་རྒྱབ་མ་ཡོང་བར་དུལ་བར་གྱིས་ཤིག་ཟེར་ལབ་ཡིན་ཏེ། དེ་ནས་ཁོ་རང་དེ་འདྲ་བྱས་ནས་ད་བསྡད་སོང་། ངས་དེ་ཧ་གོ་མ་སོང་། དེ་ནས་སྤྱིར་བཏང་བྱས་པ་ཡིན་ན། ད་ཁྱོད་རང་དེའི་ཁྱི་དེ་དང་ཁྱོད་རང་གཉིས་ཀྱི་སྐོར་གྱི་ལོ་རྒྱུས་དེ་ཁྱོད་རང་ཧ་གོ་མ་རེད་གསུངས་པ་རེད་སངས་རྒྱས་ཀྱིས། དེ་ནས་དེ་ག་འདྲས་རེད་ཟེར་ད་ཅིག་ཡར་ཞུས་ནས། དེ་ནས་སངས་རྒྱས་ཀྱིས་ད་འདི་ཁྱི་དེ་ཁྱོད་རང་གི་ཨ་ཕ་དེ་གི་ཡང་སྲིད་རེད་གསུངས་པ་རེད། ད་སྤྲུལ་སྐུ། དེ་བྱེད་དུས་ཙང་ནས་ག་འདྲས་བྱུང་བ་རེད་ཟེར་ཡོང་དུས། ཁྱོད་རང་དེ་ནས་ད་ལྟ་འདི་ད། དེ་ནས་ཁོ་ལབ་པ་རེད། ངའི་ཨ་ཕ་དེ་འདི་འདྲའི་སྐྱེ་བ་ལེན་ཡ་ཡོད་ས་མེད། ཁོ་རང་ཡོད་པའི་སྐབས་སུ་ཡང་དཔེ་ཅིག་དགེ་བ་རྒྱ་ཆེན་པོ་ཞིག་བསགས་ཀྱི་རེད། དེ་ནས་དེའི་རྗེས་ལ་ཡང་ངས་དཔེ་མཆོད་འབུལ་ཞེ་པོ་བྱས་ཡིན། དེ་ཡིན་དུས་འདི་འདྲའི་ཁྱི་ལ་སྐྱེ་བ་ལེན་ཡ་ད་ཡོང་གི་མ་རེད། ད་དེ་བཅོམ་ལྡན་འདས་ཁྱོད་རང་ང་ལ་ད་དཔེ་ཅིག་རྫུན་མ་དེ་འདྲ་བཤད་ཀྱི་འདུག་ཟེར་གྱི་འདུག་ད་ཁྱོད་རང་ཡིད་མ་ཆེས་ན་ཁྱོད་རང་ཕར་འགྲོ་ནས་ཁྱི་ལ་སྐད་ཆ་དྲིས། ཁྱི་ལ་ག་རེ་ལབ་དགོས་ཟེར་ན། ཨ་ཕ་ཁྱོད་དེ་ནི་སྔོན་མ་ད་མ་ཤི་བའི་སྐབས་སུ་ཁྱིམ་གྱི་ཅ་ལག་རྩ་ཆེ་རིང་ཆེ་ཚད་དེ་འདྲའི་ཁ་ཤས་ཅིག་ཁྱོད་རང་གིས་ད་དཔེ་ཅིག་སྙིང་ནོར་དེ་འདྲའི་ག་པར་སྦས་ཡོད་ཟེར་ནས་སྐད་ཆ་དྲིས་ཤོག་ན། དེ་ནི་ཁྱོད་རང་ཧ་གོ་གི་རེད་ཟེར་ནས་དེ་འདྲའི་གསུངས་པ། ད་ཁོ་ཕར་ནང་འགྲོ་ནས་ཅིག་ཁྱི་དེ་རྩ་ལ་དེ་འདྲའི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་འདུག་ད་ཁྱི་དེ་གིས་དེ་ནི་ཁྲིད་སོང་བ། ཁང་པ་རྒྱབ་ལོགས་རྩིག་པ་ཟུར་ལ། དེའི་ས་སྒང་སླེབས་དུས་དེ་ནི་ཁོས་དཔེ་ས་དེ་ཡར་སྒོ་ནས་སྐད་རྒྱག་ཡོང་དུས། དེ་ནི་ཁོ་གིས་དེའི་ས་དེ་སྔོག་པའི་ཚེ་ན་ནང་ལོགས་ནས་དེ་ནི་ཅ་ལག་དེ་ཚོ་མང་པོ་ཞིག་ཐོན་འདུག་འོ་དེ་འདྲ་བྱས་ཡོང་དུས་དེ་ནི་ཁོ་དཔེ་སངས་རྒྱས་ལ་དད་པ་ཤུགས་ཆེན་པོ་སྐྱེས་ནས་བྲམ་ཟེ་དེ། ད་ཅིག་ཡང་ཁོ་སླེབས་ཡོང་བ་རེད། མཆོད་པ་ཕུལ་ཡག་ཅ་ལག་དངོས་པོ་དེ་འདྲ་སླེབས་ནས། དེ་ནས་སངས་རྒྱས་ཀྱིས་ཡང་དགེ་སློང་དེ་ཚོར། འོ་དགེ་སློང་དག་ད་ད་ལྟ་འདྲ་བོ་ཅིག་ཡིན་ན་བྲམ་ཟེ་ལྟོ་ལྡང་དེ་ཚེ་འཕོས་སོང་ལྷ་ཡུལ་མ་གཏོགས་འགྲོ་ས་ཡོད་མ་རེད། ཁོའི་བསམ་པའི་ནང་ལ་ང་ལ་དཔེ་དད་པ་ཤུགས་དྲག་པོ་ཅིག་གི་ཐོག་ནས་ད་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་གསུངས་པ་དེ་བྱེད་དུས་ཙང་ནས་དེ་ད་ལྟ་བ་བསམ་པ་སྐད་ཅིག་མའི་རང་གཟུགས་ཟེར་ཡག་ད་དེ་ཚོའི་སྒོ་ནས་དེ་ནས་གསུངས་གནང་གི་ཡོད་ས་རེད། འོ་དེ་འདྲ་གཅིག་རེད། དེ་ནས་ད་ལྟ་འདི་ད་ཚེ་འཕོས་པ་བསམ་པའི་རང་གཟུགས་ཟེར་ཡ་གཅིག་ཡོད་རེད། ད་ཚེ་འཕོས་པ་བསམ་པའི་རང་གཟུགས་ཟེར་ཡ་འདི་ལ་བཞི་གསུངས་ཡོང་གི་འདུག་འགྲེལ་པའི་ནང་ལ། དཔེར་ན། ད་འདི་འཆི་འཕོ་བ་བསམ་པའི་རང་གཟུགས་ཟེར་ཡ་དེ་ང་ཚོ་འཆི་ཁའི་མཚམས་སྦྱོར་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ཤི་ཁ་ལ་མོ་དེ་ལ་ང་ཚོ་འཆི་ཁའི་མཚམས་སྦྱོར་དེ་དཔེ་གང་དྲག་དྲག་ཅིག་བཟོ་ཐུབ་པ་བཟོ་དགོས་རེད། ད་སོ་སོ་ཤི་བའི་སྐབས་སུ་ཡིན་ན་ཡང་འཆི་ཁའི་མཚམས་སྦྱོར་དེ་གང་དྲག་དྲག་ཅིག་བཟོ་དགོས་རེད། སོ་སོ་གི་རོགས་པ་དེ་འདྲ་ཤི་གི་ཡོང་གི་ཡོད་ན་ཡང་ཕ་མ་ལ་སོགས་པ་སྤུན་མཆེད་ད་དེ་ནང་བཞིན་ཅིག་གྲོགས་ཕོ་མོ་ལ་སོགས་པ་དེ་འདྲ་ཅིག་ཤི་ཡོང་གི་ཡོད་ན། དེའི་གང་ཟག་ཤི་བ་པོ་དེ་འཆི་ཁ་ལ་མོ་དེ་ལ་སེམས་དེ་ཏོག་ཙམ་ཅིག་དགེ་བའི་ཐོག་ལ་ཚུར་སྣེ་ཁྲིད་འདྲ་བོ་ཅིག་བཟོ་ཐུབ་ཡ་ལ་འབད་བརྩོན་བཟོ་དགོས་རེད། དེའི་བློ་དང་མཐུན་པ་ཅིག་བཟོ་དགོས་རེད། དེ་ཡིན་དུས་ཙང་ནས་དེ་ནི་འདི་ལ་བཞི་ག་རེ་གསུངས་པ་རེད་ཟེར་ན། མི་ཚེ་འདི་ནང་ལ་དགེ་བ་རྒྱ་ཆེན་པོ་ཅིག་བསྒྲུབས་ནས་འཆི་ཁའི་མཚམས་སྦྱོར་གྱི་སྟོབས་ཀྱི་སྒོ་ནས་ངན་སོང་ལ་ཁྲིད་སོང་བ་དེ་འདྲའི་གཅིག་ཡང་མི་ཚེ་འདིའི་ནང་ལ་མི་དགེ་བ་དཔེ་རྒྱ་ཆེན་པོ་ཅིག་བསྒྲུབས་ནས་འཆི་ཁའི་མཚམས་སྦྱོར་གྱི་སྟོབས་ཀྱིས་དེ་ནས་ཡང་ཡར་ལྷ་ཡུལ་ལ་ཁྲིད་སོང་བ་གཅིག་དེ་ནས་ད་ལྟ་འདི་མི་ཚེ་འདིའི་ནང་དུ་ཡང་མི་དགེ་བ་བསྒྲུབས། འོ་འཆི་ཁའི་མཚམས་སྦྱོར་ལ་ཡང་ད་ལྟ་འདི་མི་དགེ་དེའི་ནང་ལ་དགེ་བ་དང་མི་དགེ་བ་གང་ཡང་མ་བསྒྲུབས། འཆི་ཁའི་མཚམས་སྦྱོར་གང་ཡིན་པ་དེ་ལ་ད་ལྟ་འདི་དགེ་སེམས་གཅིག་གིས་ཀུན་ནས་བསླངས་སོང་བ། དེ་ནང་བཞིན་མི་ཚེ་དེ་ནང་ལ་དགེ་བ་དང་མི་དགེ་བ་གང་ཡང་མ་བསྒྲུབས་ན་འཆི་ཁའི་མཚམས་སྦྱོར་མི་དགེ་བས་ཁྲིད་སོང་བ་ཟེར་ན། ད་དེ་འདྲའི་རྣམ་པ་བཞི་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མི་ཚེ་དེའི་ནང་ལ་དེ་ནས་དགེ་བ་ཤུགས་ཆེན་པོ་བསྒྲུབས་ནས་འཆི་ཁའི་མཚམས་སྦྱོར་སྡུག་སོང་བ་དེ་དེ་ད་ལྟ་འདི་ད་རྒྱལ་པོ་རེད་བ། རྒྱལ་པོ་སུ་རེད་གོ་ཐང་ད། མྱ་ངན་མེད་རེད་བས། འོ་ད་དེ་འདྲ་ཅིག་གསུངས་པ་དེ་བྱེད་དུས་ཙང་ནས་དེ་ག་རེ་རེད་གསུངས་ཟེར་ན། རྒྱལ་པོ་དེ་ད་ཅིག་པས་ཁོ་རང་ཚེ་ཡོད་པའི་སྐབས་དེ་ན་སངས་རྒྱས་འཁོར་དང་བཅས་པ་ལ་དེ་ནས་ཅིག་བསོད་སྙོམས་ལ་སོགས་པ་དང་དེ་འདྲ་རྟག་པར་ཕུལ་ནས་དགེ་བ་རྒྱ་ཆེན་པོ་བསྒྲུབས་བསྡད་མཁན་གྱི་རྒྱལ་པོ་ཅིག་རེད། དེ་མཐའ་མ་དེ་ནས་རྒྱལ་པོ་དེ་མར་སྙུང་ནས་མྱ་ངན་ལས་འདའ་འགྲོ་ཡོད་དུས་ཙང་ནས། དེ་ནས་ད་ལྟ་འདི་གཡོག་མོ་དེ་གིས་ད་སྔོན་མ་འདྲ་བའི་རླུང་འཁོར་མེད་ཡོང་དུས་རྔ་ཡབ་དེ་གཡུག་གི་འདུག་ཚ་བའི་སྐབས་སུ། དེ་གཡུག་བསྡད་དུས་ཙང་ནས་ད་ནམ་ཉིན་མཚན་མེད་པར་གཡོག་པོ་དེ་ཚོ་གཡུག་ཡོང་དུས་དེ་ནས་གཡོག་མོ་གཅིག་པས་གཉིད་འདྲ་བོ་ཅིག་ཁུག་ནས་སླེབས་ཡོང་དུས་དེ་ནས་རྔ་ཡབ་དེ་རྒྱལ་པོ་སྒང་ལ་མར་ཟགས་སོང་བ། དེ་ཟགས་སོང་དུས་ཙང་ནས་རྒྱལ་པོ་དཔེ་ཁོང་ཁྲོ་ཟ་ནས། ད་འདི་སྔོན་མ་ང་རྒྱལ་པོ་ཡིན་པའི་སྐབས་འདྲ་ཅིག་ཡིན་ན་དཔེ་ཅིག་འབངས་མི་སེར་ད་ཕར་བཞག་སྟེ་རྒྱལ་པོ་གི་བློན་པོ་ཆེན་པོ་དེ་ཚོ་གིས་ཡང་ང་ལ་དཔེ་ལྟ་བ་དང་དེ་ནས་ཅིག་དེ་འདྲའི་མི་ཕོད་པ་དེ་འདྲ་ཅིག་རེད། ད་ད་ལྟ་ང་ན་ནས་འདི་འདྲའི་སྐྱོ་བོ་ཆགས་བསྡད་པའི་སྐབས་སུ་གཡོག་མོ་འདི་གིས་ད་ང་ལ་དཔེ་བརྙས་བཅོས་བྱེད་ཀྱི་འདུག་བསམ་པའི་ཞེ་སྡང་དྲག་པོ་ཅིག་གིས་མཚམས་སྦྱར་སོང་དུས་ཙང་ནས་དེ་ནས་དེའི་རྒྱལ་པོ་གི་ར་བ་ནང་ལ་ཡོད་པའི་སྦྲུལ་ལ་སྐྱེ་བ་ལེན་སོང་བའི་ལོ་རྒྱུས་དེ་འདྲ་གསུངས་ཡོད་འདུག་དེ་བྱེད་དུས་ཙང་ནས་ད་དེ་བསམ་པ་ཞེ་སྡང་གི་རང་གཟུགས་དེ་ཚེ་འཕོས་སོང་དུས་ཙང་ནས་དེའི་རང་གཟུགས་ལ་དེ་ནས་སྦྲུལ་ལ་སྐྱེ་བ་ལེན་སོང་བ་ཟེར་ཡ་དེ་འདྲ་གསུང་གི་ཡོད་རེད། དེ་ནས་ཡང་ད་ལྟ་འདི་མི་ཚེ་དེའི་ནང་ལ་མི་དགེ་བ་ཤུགས་ཆེན་པོ་བསགས་ནས་འཆི་ཁའི་མཚམས་སྦྱོར་དགེ་བ་འདྲ་བོ་ཅིག་སྐྱེས་སོང་བ་ཡིན་ན་དེས་དེ་ནས་ལྷ་ལ་སྐྱེ་བ་ལེན་སོང་བ་དེ། ད་ལྟ་འདི་ད་འདི་ལ་གླེང་གཞི་དེ་འདྲ་དེ་ད་ཅིག་གཉིས་གསུམ་ཅིག་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་སྔོན་མ་དེ་ནས་ཡང་རྔོན་པ་ཅིག་ཡོད་ས་རེད། ཡུལ་འཕགས་རྒྱལ་ཟེར་ཡ་དེ་ལ་རྔོན་པ་ཅིག་ཡོད་ས་རེད། དེ་རྔོན་པ་དེ་དེ་ནས་ཉི་མའི་གུང་ལ་རི་དྭགས་བསད་ག་དེ་འདྲ་ཅིག་འགྲོ་ཡོང་དུས་ཙང་ནས་དེ་ནས་ཁོ་མར་ཡོང་བའི་སྐབས་སུ་ཁོ་རང་གི་དེ་ནས་ཆུང་མ་དང་ཡུལ་དེ་གི་རྒྱལ་པོ་གཉིས་པོ་དེ་ཕན་ཚུན་དེ་ནས་མི་མཐུན་པའི་གི་བྱ་བ་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་པ་མཐོང་བ་རེད། དེ་མཐོང་ཡོང་དུས་ཙང་ནས་དེ་ནས་ཁོ་དཔེ་ཁོང་ཁྲོ་ཟ་ནས་དེ་ནས་རྒྱལ་པོ་དེ་ལ་དེ་ནས་མཚོན་བསྣུན་ནས་ཕལ་ཆེར་དེ་ནས་རྒྱལ་པོ་དེ་རྡུང་བཞིན་ཡོད་ས་ཡོད། དེ་བྱེད་དུས་ཙང་ནས་དེ་ནས་ཁོ་གིས་དེ་མ་ཐག་ཏུ་འགྱོད་པ་སྐྱེས་ནས་འོ་ད་ད་ལྟ་བར་དུ་ངས་ཅིག་འཚོ་བ་ཟས་གོས་དང་ས་ཞིང་ལ་སོགས་པ་འདི་ཚོ་ ཚང་མ་དེ་རྒྱལ་པོ་འདི་གི་བདག་རྐྱེན་ལ་བརྟེན་ནས་བྱུང་བསྡད་པ་དེ་འདྲ་ཞིག་ཡིན་དུས་ངས་མ་རུངས་པ་དེ་འདྲ་ཞིག་བྱས་སོང་བསམ་པ་འདྲ་བོ་དེ་འདྲའི་གི་དགེ་སེམས་ཀྱི་མཚམས་སྦྱར་ནས་ཤི་འཕོས་ཡོང་དུས་ཙང་ནས་དེ་ནས་ཡང་ལྷ་ཡུལ་ལ་སྐྱེ་བ་ལེན་སོང་བའི་ལོ་རྒྱུས་དེ་འདྲ་གསུངས་ཡོང་འདྲ་བ་དེ་གཅིག་རེད། དེ་ནས་ཡང་མི་ཚེ་དེའི་ནང་ལ་ད་ལྟ་འདི་དགེ་བ་དང་མི་དགེ་བ་ཤུགས་ཆེན་པོ་དེ་འདྲ་སྒྲུབ་མ་ཐུབ་ན་ཡང་མཐའ་མ་དེ་ནས་ཅིག་འཆི་སེམས་ཀྱི་སྐབས་ལ་དགེ་བ་ཤུགས་ཆེན་པོ་ཞིག་སྐྱེས་སོང་དུས་ཙང་ནས་དེ་ནས་ཡང་ཡར་ལྷ་ཡུལ་ལ་སྐྱེས་སོང་བ་དེ་ད་ལྟ་ང་ཚོ་འདི་གཡོག་མོ་གཅིག་གི་ལོ་རྒྱུས་རེད་བ། གཡོག་མོ་གཅིག་ད་ལྟ་འདི་ད་ལུང་པ་གཅིག་ལ་རེད། དེ་བྱེད་དུས་ཙང་ནས་དེ་ནས་མོ་རང་ལ་ཕ་གི་དེ་འདྲའི་ངོས་འཛིན་བྱེད་མི་ཐུབ་པའི་དེ་ནས་སྤུ་གུ་ཅིག་སྐྱེས་ཡོང་བ་རེད། ད་དེ་བྱས་ཡོང་དུས་ཙང་ནས་མོ་ལ་ད་ཕ་འདི་ཡིན་ཟེར་ནས་བསྟན་ཡག་གང་ཡང་མེད་ཡོང་དུས་མཐའ་མ་དེ་ནས་སྤོས་ཀྱི་འདུག་བ། ལུང་པ་དེ་ནས། དེ་ལུང་པ་དེ་ནས་སྤོས་ཡོང་བ་ཚེ་ན་དེ་ནས་ཆུ་ཅིག་བརྒལ་དགོས་དུས་ཙང་ནས་ཆུ་གིས་དེ་ནས་མ་བུ་གཉིས་ཀ་ཁུར་སོང་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་འདྲའི་གི་བུ་མོ་དེ་སྤུ་གུ་དེ་ཅིག་བསྐྱབ་ཐུབ་ན་བསམ་པའི་གི་བསམ་པ་དེ་འདྲའི་གི་དྲག་པོ་བྱམས་པའི་གི་སེམས་འདྲ་བོ་དང་སྙིང་རྗེ་གི་སེམས་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་མ་བུ་གཉིས་ཀ་གྲོངས་སོང་དུས་ཙང་ནས་གཉིས་ཀ་ཡར་ལྷ་ཡུལ་ལ་སྐྱེ་བ་ལེན་སོང་བའི་ལོ་རྒྱུས་དེ་འདྲ་ཡོད་རེད། གང་ཡིན་ཟེར་ན་གཡོག་མོ་དེ་གི་མི་ཚེ་དེའི་ནང་ལ་དགེ་བ་དང་མི་དགེ་བ་དེ་འདྲ་ཤུགས་ཆེན་པོ་གང་ཡང་སྒྲུབ་ཐུབ་ཡོད་མ་རེད། དེ་ཡིན་ན་འཆི་ཁའི་མཚམས་སྦྱོར་གྱི་བྱམས་པ་ཤུགས་ཆེན་པོ་དེ་ཚོ་གིས་དེ་ནས་ཡར་ཁྲིད་སོང་བའི་ལོ་རྒྱུས་དེ་འདྲ་གསུངས་ཡོད་འདུག་བ། འོ་ད་དེ་བྱེད་དུས་ཙང་ནས་དེ་འདྲའི་གི་སྒོ་ནས་དེ་ནས་ད་ལྟ་འདི་ད་ཤི་འཕོས་པ་བསམ་པས་རང་བཟོ་ཟེར་ཡ་ད་དེ་ཚོ་གསུངས་ཡོང་གི་ཡོད་རེད། དེ་ནས་ཤི་མ་འཕོས་པ་ཡིན་ན་ཡང་ལུས་འགྱུར་བ་བསམ་པས་རང་བཟོ་ཟེར་ཡ་འདི་ད་སྔོན་མ་དེ་ནས་དགེ་ཚུལ་ཀླུ་ལ་འགྱུར་བའི་ལོ་རྒྱུས་དེ་འདྲ་གསུངས་ཡ་ཡོད་བ། ད་དགེ་ཚུལ་གཅིག་ད་ལྟ་འདི་ཀླུ་དེ་འདྲས། ད་སྒྲུབ་རེད་ཟེར་དགོས་ར། སྔོན་མ་དེ་ནས་དགེ་སློང་གཅིག་གི་ཞབས་ཕྱི་ལ་དེ་ནས་ཀླུ་ཡུལ་ལ་ཁྲིད་སོང་བ་རེད་བ། ཀླུ་ཡུལ་ལ་ཁྲིད་ཡོང་དུས་ཙང་ནས་དེ་ནས་ཀླུ་དེ་ཚོ་གིས་དགེ་ཚུལ་ལ་ཁ་ལག་ཡག་པོ་མ་སྤྲད་པ་རེད། དེ་ནས་སློབ་དཔོན་དེ་ལ་ཀླུ་ཡི་ཁ་ལག་དེ་ནས་དཔེ་རོ་བརྒྱ་ཡོད་པ་དེ་འདྲ་ཅིག་ཕུལ་རེད། དེ་ནས་ཉི་མ་གཅིག་ལ་དགེ་ཚུལ་དེ་གིས་ད་ཁོ་རང་གི་བླ་མའི་གི་ལྷུང་བཟེད་དེ་ཆུ་ལ་བཀྲུ་རོགས་བྱས་ཡོང་དུས་ཙང་ནས་དེ་ལ་ཁ་ལག་ཏོག་ཙམ་དགོས་ཡོང་དུས་དེ་ཅིག་བཅད་ཐུབ་ཡོང་བ་ཚེ་ན་ཁ་ལག་རོ་ཕུན་སུམ་ཚོགས་པ་ཅིག་ཡོད་པ་མཐོང་ཡོང་དུས་ད་ཀླུ་དེ་ཚོ་གིས་ང་ལ་དཔེ་བརྙས་བཅོས་བྱེད་ཀྱི་འདུག་སློབ་དཔོན་ལ་དེ་ནས་དཔེ་ཁ་ལག་ཡག་པོ་དེ་འདྲ་སྤྲད། ང་ལ་ཁ་ལག་སྡུག་ཅག་འདི་འདྲ་ཅིག་མ་གཏོགས་མ་སྤྲད། ད་དེ་ཡིན་དུས་ངས་ཀླུ་ཡུལ་འདི་ཕར་རྩ་མེད་བཟོ་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པ་དང་དེ་འདྲ་བྱས་ནས་དཔེ་བསམ་པ་ཤུགས་དྲག་པོ་ཅིག་སྐྱེས་ཡོང་དུས་ཙང་ནས་དེ་ནས་གཟུགས་པོ་དེ་ཤི་འཕོས་ཡོང་གི་ཡོད་མ་རེད། སྦྲུལ་ལ་དེ་ནས་འགྱུར་ཡོང་བ་ད་དེ་འདྲའི་གི་ལོ་རྒྱུས་གསུངས་ཡོང་འདུག་བ། འོ་ད་དེ་ཚོ་རེད། དེ་ཡིན་དུས་ཤི་མ་འཕོས་པ་ཡིན་ན་ཡང་དེ་ནས་ལུས་འགྱུར་བ་བསམ་པས་རང་བཟོ་ཟེར་ནས་འོ་ད་དེ་འདྲ་ཅིག་ཡོད་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་སྤྱིར་བཏང་འདི་བསམ་པས་རང་བཟོ་ཟེར་ཡ་འདི་སྣང་བ་རང་སེམས་དང་གཅིག་པ་རེད། དེ་བྱས་ན་འཇིག་རྟེན་གསུམ་མགོན་གསུང་གཅིག་ནང་ལ་མགོན་པོ་ཕག་མོ་གྲུ་པའི་གི་སྣང་བ་ཐམས་ཅད་རང་སེམས་ཡིན་པའི་ཐོག་ནས་ངོ་སྤྲོད་གནང་ཡོང་གི་ཡོད་རེད། དེ་ནི་མགོན་པོ་ཕག་མོ་གྲུ་པའི་སྣང་བ་རང་སེམས་ཀྱི་ནང་ནས་ངས་དེ་ནས་བསམ་པས་རང་བཟོ་ཟེར་ཡ་དེ་རྙེད་སོང་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་བསམ་པས་རང་བཟོ་ཟེར་ཡ་དེ་སྣང་བ་རང་སེམས་ཡིན་པའི་གི་དེ་ནི་རྒྱུ་མཚན་ཡང་གསལ་རུ་བཏང་ཡ་འདྲ་བོ་ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་ནས་འདིའི་ལུང་ཁུངས་དེ་ཚོ་ལ་ད་ལྟ་འདི་ཉི་མའི་སྙིང་པོ་གི་མདོ་ཟེར་ཡ་ད་དེ་ནང་ན་ཡང་གསུངས་འདུག་རེད། དེའི་མདོ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་66རེད། དེའི་ཤོག་གུ་229། འདུལ་ཆོག་གི་ཡིག་ཕྲེང་བདུན་པའི་ནང་ལ། སུ་ཞིག་ཐ་མའི་དུས་ཚེ་གནོད་སེམས་འབྱུང་། རྟག་ཏུ་ཕྲག་དོག་སེར་སྣ་ཁྲོས་པ་ལ། བསམ་གཏན་མི་འཇུག་གསང་ཆེན་སྤྱོད་པས་མིན། ཚུལ་ཁྲིམས་མི་འཇུག་དགོན་པར་གནས་པས་མིན་གསུངས་པར། དེ་ཡིན་དུས་མི་སུ་འདྲ་ཞིག་ཡིན་ན་ཡང་ཐ་མ་དེ་ནས་འཆི་ཁའི་གི་སྐབས་ལ་འཆི་ཁའི་མཚམས་སྦྱོར་དེ་ལ་གནོད་སེམས་ཤུགས་དྲག་པོ་ཅིག་འབྱུང་བསྡད་པ་ཡིན་ན་མི་ཚེ་དེ་ནང་ལ་ཡང་དེ་ནས་ཅིག་དགེ་བ་ག་ཚད་ཅིག་བསྒྲུབས་བཞག་པ་ཡང་དེ་གི་དེ་ནས་སྐྱོབ་ཐུབ་མ་རེད་གསུངས་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ཁོ་ཅིག་སྤྱིར་བཏང་ལས་འབྲས་བསླུ་བ་དང་ཆགས་འགྲོ་གི་མ་རེད། དེ་ཡིན་ན་འཆི་ཁའི་མཚམས་སྦྱོར་དེ་གི་འབྲས་བུ་སྔོན་ལ་སྨིན་ཡོང་གི་ཡོད་རེད། འོ་དེ་ཡིན་ཙང་ང་ཚོ་འཆི་ཁའི་མཚམས་སྦྱོར་དེ་ནི་ཅིག་ཤུགས་ཡག་པོ་འོ་ད་དགེ་བ་འདྲ་བོ་ཅིག་གི་ཐོག་ནས་འགྲོ་ཐུབ་པ་བཟོ་དགོས་རེད་ཟེར་ཡ་ད་དེ་ཚོ་གསུངས་པ་རེད། འོ་ཡ། གཟུགས་སུ་བཤད་དོ། གཉིས་པ་ལྟ་སྒོམ་སྤྱོད་པ་བསྟན་པ་ལ་རྟོགས་པའི་ཐབས་བསྟན་པ་དང་དེ་ཉིད་གཏན་ལ་དབབ་པ། ད་དེའི་ནང་ནས་དེ་ནས་མདོར་གསུངས་བཞི་པ་དེ་རེད། རང་བཞིན་གཅིག་ཏུ་མ་ངེས་པས་གང་ལྟར་བལྟས་པ་དེ་ལྟར་འགྱུར་བར་འདོད་པ་ཡིན་མོད་ཀྱི། ད་གོང་དུ་སྣང་བ་རང་སེམས་དང་བསམ་པའི་རང་གཟུགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་གང་དྲན་དྲན་ནང་བཞིན་ཆགས་ཡོང་གི་རེད་ཟེར་ཡ་ད་དེ་རེད། ད་འདི་ལ་འདི་ནི་གཤིས་ལ་མི་གནས་ན་བལྟས་པས་མི་འགྱུར་བ་བཞིན་དུ་གསུངས། ད་འདིའི་གཤིས་ཟེར་ཡ་འདི་རྒྱུ་དང་རྐྱེན་དེ་འདྲ་ཅིག་མ་ཚང་བ་ཡིན་ན་ཡང་ཅིག་བསམ་བློ་བཏང་བསྡད་པ་དེ་ཙམ་གྱི་སྒོ་ནས་འགྲུབ་ཐུབ་མ་རེད། རྒྱུ་རྐྱེན་གྱི་གཤིས་ལ་འབྲས་བུ་དེ་འདྲ་འགྲུབ་བྱེད་ཀྱི་ནུས་པ་ཅིག་མེད་སོང་བ་ཡིན་ན་དེ་ནི་ང་ཚོ་ཡང་ཅིག་བསམ་བློ་གིས་དེ་འདྲ་ཅིག་བལྟས་བསྡད་པ་ཙམ་གྱི་སྒོ་ནས་འགྲུབ་ཀྱི་མ་རེད། དེ་ཡིན་དུས་བསམ་པའི་རང་གཟུགས་སུ་འགྱུར་བར་བྱེད་པ་ལ་རྒྱུ་རྐྱེན་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཚང་དགོས་རེད་ཟེར་ཡ་འདི་བསྟན་པ་རེད། དེ་ཡིན་དུས་འདི་མདོར་གསུངས་འདི། ད་ལྟ་འདི་སྣང་བ་རང་སེམས་ཟེར་ཡ་དེ་ལ་ལོག་ལྟ་མ་ཆགས་པ་གི་དེ་ནི་གེགས་སེལ་དེ་འདྲ་བསྟན་གྱི་ཡོད་གསུངས་འདུག་བ། དེ་མ་གཏོགས་སྣང་བ་རང་སེམས་རེད་གསུངས་ཡོང་དུས་དེ་ནི་འོ་ད་ང་ཚོ་མི་དགེ་བ་བྱས་སེམས་རེད་ཡ་གལ་ཡོད་མ་རེད་སེམས་རེད་ཟེར་དེང་སང་ང་ཚོ་སྐད་ཆ་འདུམ་འདུམ་དཔེ་བཤད་ཀྱི་རེད་བ། ཅིག་སོ་སོའི་དེ་ནི་མ་འཇོན་ཡོང་དུས་ཙང་ནི་དེ་ནི་སེམས་སྒང་ལ་ཕར་སྐད་བྱེད་ཀྱི་རེད། འོ་སེམས་རེད་གལ་ཡོད་མ་རེད་ཟེར་མཁན་བཟོ་འདྲ། འོ་སེམས་རེད་དེ་ནི་ཅིག་ཅིག་ཅིག་བྱེད་ཆོག་གི་རེད་ཟེར་ཡ་འདྲ་དེ་འདྲ་ཅིག་ཡོང་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནི་དེ་འདྲ་བོ་གི་ལོག་ལྟ་ལ་མ་འགྲོ་བའི་ཆེད་དུ་ད་ལྟ་གཤིས་ལ་མི་གནས་ན་བལྟས་པས་མི་འགྱུར་ཟེར་ཡ་འདི་དེའི་གེགས་སེལ་བསྟན་པ་དེ་འདྲ་ཅིག་ཡིན་གསུངས་ཀྱི་རེད། འོ་ཡ་ད་དེ་ཡན་ཆད་དེ་གི་དེ་ནི་མདོར་གསུངས་བཞི་པ་དེ་བསྟན་པ་ཡིན་ས་རེད། དེ་ནས་བཞག་ན།